ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་ཞུ་གི་ཡོད། ང་བསྟན་འཛིན་བདེ་སྐྱིད་ཡིན། ང་ཚོའི་དེ་རིང་གི་ལས་རིམ་ནང་ལ་ཡ། རྒྱ་གར་ཧི་མ་ཅལ་མངའ་སྡེའི་རྒྱལ་ས་སིམ་ལའི་ནང་ལོགས་ལ་བསྟན་འཛིན་འཛུགས་སྐྲུན་ཁེ་ལས་ཁང་གི་སྦྱིན་བདག་བསྟན་འཛིན་ལགས་ཕེབས་བསྡད་ཡོད། བསྟན་འཛིན་ལགས་འདྲ་བོ་བྱས་པ་ཡིན་ན་ཉེ་ཆར་ད་ལྟ་བཞུགས་སྒར་ལ་འཚོགས་པའི་གི་བོད་མིའི་ཚོང་ལས་སྡེ་ཚོགས་ངོས་ནས་ཁོ་རང་གི་ད་སྤྱི་ཚོགས་ཞབས་ཞུ་གི་ལས་དོན་ལ་ཡ་ཆེ་བསྟོད་ཀྱི་ཨ་ནི་མི་ཚེའི་གཟེངས་རྟགས་འདུག་ཕུལ་ཡོད་རེད། ད་རིང་ང་ཚོས་ཁོ་རང་དང་ལྷན་དུ་ཁོ་རང་གི་ཚོང་ལས་རེད། ད་ག་ནང་བཞིན་གཙོ་བོ་འདི་ད་སྤྱི་ཚོགས་ཞབས་ཞུ་གི་ལས་དོན་སྒང་ལ་ཡ་གླེང་མོལ་ཞུ་ཡ་ཡིན། བསྟན་འཛིན་ལགས་ད་རིང་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངའི་མིང་ལ་བསྟན་འཛིན་ཟེར་ལབ་ཀྱི་ཡོད་རེད། ང་ཚོའི་གི་ངའི་གི་ནང་མིའི་མིང་འདི་ལ་ཝ་ཧོ་བསྟན་འཛིན་ཟེར་ལབ་ཀྱི་ཡོད་རེད། ང་ཚོ་བོད་ལ་ཡིན་ན་ང་ཕ་ཡུལ་དེ་ནང་ཆེན་རེད། ནང་ཆེན་བ་ཟུར་མང་ཟེར་ལབ་ཀྱི་ཡོད་རེད། ང་ཚོ་རྒྱ་གར་ལུང་པ་བསྡད་ནས་ད་ཚོང་ལས་རེ་བྱེད་འདུག་ཟེར་ངས་མ་དཀའ་ལས་མང་པོ་བརྒྱབ་སྟེ་ཞུ་ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་ང་ཚོ་འདུག་ཚོང་ལས་རེ་བྱེད་ད་དེ་ཡག་པོ་རེད་ལབ་པ་རེད། དེ་འདྲ་ཆགས་ཀྱི་ཡོད་རེད། ད་ལན་ང་འདི་ཤིམ་ལ་ཡོང་དགོས་རྒྱུ་མཚན་ག་ཡིན་ཟེར་ན་གཅིག་ང་ཚོ་གི་རྡ་ས་ཆུ་སྒང་གི་མདོ་སྟོད་ཚོགས་འདུ་ཞིག་ཡོད་རེད། དེ་ང་ཆེད་མངགས་སུ་བཅར་བ་ཡིན། དེ་མཉམ་དུ་ལ་ཡ་རྒྱ་གར་གྱི་སམ་སྟ་བྷ་རཏ་གི་ཨེག་སི་ལེན་སི་2018གི་ལའིཕ་ཨ་ཅིབ་མེན་ཊི་གི་པ་རའིཛ་ཁོང་ཚོས་ང་ཚོ་སྤྲད་ཀྱི་ཡིན་ཟེར་ལབ་ནས་རྒྱ་གར་ཚོ་གིས་སྐད་བཏང་སོང་། དེའི་རྗེས་ནས་ང་དེ་ཡོང་དེ་ང་ཚོ་མ་གིར་རྡ་རམ་ས་ལ་ཤོད་ལ་ཡ་ག་ས་ཧོ་ཊེལ་དེ་མིང་དེབ་དར་རི་ཛོར་ཟེར་མཁན་འདུག་དེའི་ནང་ལ་ཁོང་ཚོས་ང་ཚོ་ཞུས་ནས་ཨེ་ཝར་ཌི་སྤྲད་སོང་། དེར་ཡ་རྒྱ་གར་རྒྱལ་ཡོངས་ཀྱི་ཆ་ཚང་མི་སྣ་དེ་ཚོ་ཅིག་གལ་ཆེ་ཆ་ཚང་ཕེབས་ཤག་དེའི་སྐོར་ལ་ཡ་ཨ་ནི་ཨེ་ཝར་ཌི་གནང་མཁན་དེ་ང་ཚོ་སྲིད་སྐྱོང་བློ་སེང་ལགས་ཀྱིས་གནང་སོང་། དེའི་གཞུག་ནས་ཡ་ང་ཚོ་ཚོང་པའི་ལས་ཚོགས་ཀྱི་ད་TCC ཚོང་པའི་ལས་ཚོགས་ཀྱི་ཁོ་རང་ཚོའི་ལའིཕ་ཨ་ཅིབ་མེན་ཊི་གི་ཅིག་པ་རའིཛ་ཟེར་ནས་ཅིག་ང་ཚོས་ལག་རྟགས་ཤིག་ཏུ་གནང་གི་གསུངས་སོང་། དེའི་རྗེས་དེ་ལ་ཡ་ཚུར་ཅིག་བཅར་བ་ཡིན། ཐོག་མར་དེ་ལ་ཡ་ད་ངས་བཀའ་འདྲི་ཞུ་ཡ་དེ་ད་ལྟ་བསྟན་འཛིན་ལགས་ཀྱིས་བཅར་འདྲི་མང་པོ་བྱེད་མཁན་འདུག་ལྟ་ཡ་བྱུང་སོང་རེད་བ། འདི་ནང་ལོགས་ལ་ཡ་ད་ཁྱེད་རང་རྒྱ་གར་ལ་ཡ་ཐོག་མར་ཕྱག་ལས་གནང་བའི་སྐབས་སུ་ཡ་ཉི་མ་ལ་ཡ་གླ་ཆ་སྒོར་མོ་3གྱི་ཐོག་ནས་འདུག་འགོ་ཚུགས་བྱས། ད་ད་ལྟའི་ཆ་ལ་འདྲ་བོ་བྱས་པ་ཡིན་ན་ཁྱེད་རང་ནི་ལོ་གཅིག་ལ་ཡ་ད་རྒྱ་གར་སྒོར་མོ་ཕལ་ཆེར་ད་400000ལྷག་ཏུ་ཚོང་ལས་གནང་གི་འདུག་རེད་བ། ད་དེ་བས་ཀྱི་ད་དུས་ཡུན་ད་ལོ་40གི་མི་ཚེ་འདི་ལ་ཡ་འདུག་ཕྱི་མིག་ཅིག་བལྟས་པ་ཡིན་ན། ཨ་ནི་ཁྱེད་རང་གིས་ད་ཡིག་ཕྲེང་གཅིག་གི་ནང་ལོགས་ལ་ཅིག་མདོར་བསྡུས་ནས་ཅིག་གསུང་ཡ་གོ་སྐབས་བྱུང་ན་ག་རེ་གསུང་ས་རེད། སྙིང་བསྡུས་ཤིག་སྔས་མ་ང་ཚོ་ད་རྒྱ་གར་ལ་ཚུར་སླེབས་དུས་སྒང་ལ་ཡ་ང་ཚོ་ཤིམ་ལ་ཁོ་རང་ལ་ཡ་ལམ་བཟོ་འདུག་ཟེར་དུས་སྒང་ང་ཚོ་ད་ཆུང་ཆུང་རེད། དེ་ཡིན་དུས་སྒང་ང་ཚོ་དུས་སྒང་གླ་ཆ་ད་སྒོར་མོ་3བཞག་ཡོད་རེད། དེའི་ཤུལ་ལ་ང་ཚོ་ལྡི་ལི་མར་ཕྱིན་བྱས་ན་སོ་ར་ཞིག་བཙོང་བྱས་དེ་ཡང་དབྱར་ཁ་ལ་ཤིམ་ལ་ལ་ཡར་ཡོང་བྱས་ང་ཚོ་འདུག་ལས་ཀ་རེ་བྱས་བྱས་འདུག་བྱས་ང་ཚོ་བསྡད་ནས་དེའི་ཤུལ་ལ་ཡ་རྒྱ་གར་ཁོ་རང་ཚོས་ང་ཚོ་ཅིག་ལས་ཀ་ལྟ་མཁན་བཟོ་འདྲ་ཅིག་འདུག་ལས་བྱེད་པ་བཟོ་འདྲ་ཅིག་ང་ཚོ་བཞག་པ་རེད། རྒྱ་གར་གཞུང་གི་མུ་ནི་སི་པལ་ཀོར་པོ་རེ་ཤན་གྱི། དེ་དུས་བྱེད་དུས་ག་ལ་ང་ཚོས་འདུག་ས་ལམ་བཟོ་བའི་ལས་ཀ་བྱེད་མཁན་དང་ད་ག་ནང་བཞིན་ང་ཚོ་གི་ཨར་པོའི་ལས་ཀ་བྱེད་མཁན་མང་པོ་ཅིག་འདུག་ང་ཚོ་མཐོང་དུས་ཨ་ནི་དེ་ཨ་ནི་ང་ཚོས་འདུག་ཉམས་མྱོང་རེ་བསགས་བྱས་ཨ་ནི་ང་ཚོ་ཤུལ་ལ་ཡང་ཨར་པོའི་ལས་ཀ་འདུག་ང་ཚོ་འགོ་ཚུགས་པ་རེད། ང་ཚོའི་གི་ད་ལྟ་ལོ་གཅིག་ལ་ཊརན་ཨོ་ཝར་དེ་ཀོ་རོར་50དང་60 30 40དེའི་བར་ལ་ང་ཚོ་ལོ་གཅིག་ང་ཚོ་ཊརན་ཨོ་ཝར་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོ་གཞུང་ལ་ཡ་ཁྲལ་འདི་ལ་ཡ་ཀོ་རོར་4ལྷག་ཙམ་ང་ཚོ་ཁྲལ་སྤྲད་ཀྱི་ཡོད་རེད། འདུག་སེ་རེད། ཨ་ནི་འདི་ནས་ག་རེ་ཟེར་ཨ་ནི་འདིའི་ཤུལ་ལ་ཡ་ང་ཚོ་གི་ཀོན་སི་ཊྲག་ཤན་ཀམ་པ་ནི་འདི་ད་ང་ཚོ་རྒྱ་གར་ཁོ་རང་ཚོ་ཧི་མ་ཅལ་གྱི་ད་ང་ཚོ་དཔེ་མ་སྲིད་ཡག་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད། ད་ག་ནི་རྒྱ་གར་ཁོ་རང་ཚོའི་ལས་ཀ་ཆེ་བ་ཆ་ཚང་ད་ག་ནང་བཞིན་ང་ཚོ་five star hotel ཡིན་པ་ཡིན་ན་རེད། ད་ང་ཚོ་གི་ཨམ་བུ་ཇ་སི་མེན་ཊི་ཕེག་ཊི་རི་ཡིན་པ་ནི་ད་ག་ནང་བཞིན་ང་ཚོ་གི་ཡུ་ནི་ཝར་སི་ཊི་ཡིན་པ་ནི་ད་ག་ནང་བཞིན་ང་ཚོ་སློབ་གྲྭ་ཡིན་པ་ནི་ད་ག་ནང་བཞིན་ང་ཚོ་གི་ཨ་ནི་ཕེག་ཊི་རི་ཡིན་པ་ནི་ད་ག་ནང་བཞིན་ང་ཚོ་དུས་ཆེན་དུ་ཆ་བཞག་ན་ང་ཚོ་གི་ད་གནད་འགག་ཆེ་ང་ཚོ་གི་སོ་ནི་ཡ་གྷན་དྷི་གི་ཁང་པ་དེ་ཚོ་ང་ཚོ་རྒྱག་གི་ཡོད་རེད། ད་ག་ནང་ཅིཕ་མི་ནི་སི་ཊར་གི་ཁོང་ཚོའི་ཧོ་ཊེལ་དེ་ཚོ་ང་ཚོ་རྒྱག་གི་ཡོད་རེད། དེ་འདུག་ད་ཧི་མ་ཅལ་ནང་ང་ཚོ་ལས་ཀ་ཆེ་ཆ་ཚང་ང་ཚོ་འདུག་སེ་བརྒྱབ་བྱས་ན་ང་ཚོ་འདུག་ལས་ཀ་འདུག་སེ་བྱས། འདི་ང་ཚོ་ལས་ཀ་བྱེད་མཁན་དེ་ང་ཚོ་རྒྱ་གར་ཚོ་ལས་བྱེད་པ་ཚོ་ཡག་པོ་ཞེ་དྲག་ཡོད་རེད། དེ་བྱས་ང་ཚོ་འདུག་བྱས་ནས་ལས་ཀ་འདི་ད་ནང་པ་དང་བྱས་ནས་ད་ལས་ཀ་འདི་བྱས་ནས་ང་ཚོ་ལོ་42ཕལ་ཆེར་འདུག་སེ་འགྲོ་གི་ཡོད། ཨ་ནི་དེའི་ཤུལ་ལ་ཡ་ད་འདུག་ཡ་ང་ཚོ་གི་ང་ལོ་གཅིག་ལ་ཡ་འབུམ་15 16ཅིག་ང་ཚོ་འདུག་སེ་ང་ཚོ་སྤྱི་ཚོགས་ལ་ཡ་འགྲོ་སོང་བཏང་གི་ཡོད་རེད། ཆ་བཞག་ན་ང་ཚོ་ནད་པ་ཚོར་སྨན་བཅོས་བྱས་མེད་ན་སྨན་བཅོས་བྱས་དང་ད་ང་ཚོ་གི་ཨེ་ཌི་ན་མཁན་བུ་མོ་ཚོ་ལ་ང་ཚོ་ཟླ་བ་དང་གླ་ཆ་སྤྲད་ཡ་བཟོ་འདྲ་དང་ད་ག་ནང་བཞིན་ང་ཚོ་གི་ནི་སྨན་བཅོས་བྱེད་མཁན་མེད་མཁན་དང་ད་ག་ནང་བཞིན་ཡང་འགྲོ་སོང་བཏང་མ་ཐུབ་ང་ཚོ་རོགས་པ་བྱས་ཡ་དང་ཕལ་ཆེར་ང་ཚོ་འདུག་བྱས་ད་ག་ནང་བཞིན་ང་ཚོ་ཚོགས་པ་ཚོ་ལ་ཡ་ཞལ་འདེབས་རེ་ཕུལ་བྱེད་དུས་འབུམ་15 16ང་འདུག་སེ་རེད་འདུག་དེའི་ནང་ནས་ཆ་བཞག་པ་ཡིན་ན་ང་ཚོ་ན་ནིང་ལྡི་ལི་ལ་ཡ་ཨ་ནི་སོ་ལར་བཙོང་དུས་སྒང་ལ་ཡ་སོ་ལར་བཙོང་ཡ་ཚོང་པ་ཚོང་ཁང་མེ་འབར་དུས་སྒང་ལ་ཡ་འབུམ་11ཙམ་ང་ཚོ་ཕུལ་ཆོག་སོང་། ད་ག་ནང་བཞིན་ང་ཚོ་ནམ་ཞག་རྒྱུན་དུ་ད་ཚོང་པ་ལ་ཡ་སྐྱོན་ཆག་བྱུང་མཁན་ཚོ་ལ་ང་ཚོ་འབུམ་1ཙམ་ང་ཚོ་འདུག་བྱས་ནས་ཕུལ་ཐུབ་བྱུང་ཡོད་རེད། དེ་རེད་ཞེས། ལགས་སོ། ད་ད་ལྟ་བསྟན་འཛིན་ལགས་ཀྱིས་ད་ལྟ་གོང་ལ་ཡ་ངེད་ཀྱིས་དྲི་བ་ཞུས་པ་དེ་ལ་ཡ་ད་གལ་སྲིད་ལན་ཅིག་སྐྱོན་པ་ཡིན་ན་ད་འདས་པའི་གི་ལོ་ངོ་40འདིའི་ནང་ལོགས་ལ་ཡ་ཁྱེད་རང་གིས་སྐུ་ལས་ག་ལ་གང་འཚམ་ཞིག་སྐྱོན་གནང་ཡོད། འདི་ད་ཅིག་ཁྱེད་རང་ལ་ཡ་འདོད་བློ་ཁེངས་ལོས་ག་ཚོད་ཞིག་བྱུང་ཡོད་ན་སྙིང་བསྡུས་ཅིག་ད་གལ་སྲིད་ཅིག་ཞུས་པ་ཡིན་ན། ང་རང་གི་ལས་ཀ་བྱེད་པ་ལ་དངོས་གནས་ག་རེ་ཟེར་ང་འདོད་པ་ཁེངས་པ་བྱུང་སོང་། རྒྱ་སྐད་མ་སོང་ད་སེ་ཊི་སི་ཕེག་ཤན་ཞེ་དྲག་ཡག་པོ་འདུག་ད་ང་རང་གིས་དངོས་གནས་བྱས་ན་ང་དེ་འདྲ་ལ་འོས་པ་ཡོད་མ་རེད་དེ། ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་ད་ལྟ་ཆ་བཞག་པ་ཡིན་ན་ང་ཚོ་སྨན་ཁང་ཆ་བཞག་ན་ང་ཚོ་ཧི་མ་ཅལ་ལ་ང་ཚོ་ད་ཨང་ཀི་དང་པོ་རེད། རྒྱ་གར་ཁོ་རང་ཚོ་ངོས་འཛིན་བྱས་ང་ཚོ་ཨང་ཀི་དང་པོ་ཡོད་རེད། རྒྱ་གར་ཁོ་རང་ཚོ་སྨན་ཁང་ལ་ཡ་ཨེམ་ཆི་གཅིག་གཉིས་དེ་གསུམ་དེ་འདྲ་མ་ཡོད་མ་རེད། ང་ཚོ་ཨེམ་ཆི་35ཙམ་ཡོད་རེད། ད་ག་ནང་བཞིན་ང་ཚོ་སྨན་བཅོས་ང་ཚོ་ཆ་ཚང་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོ་སི་ཊི་སི་ཀེན་དང་ང་ཚོ་གི་དང་ཁྲག་ཊེ་སི་ཊི་བྱས་དང་གློག་པར་རྒྱག་ཆ་ཚང་ང་ཚོ་ཡག་པོ་ཞེ་དྲག་ཡོད་རེད། རྒྱ་གར་ཁོ་རང་ཚོ་གི་སྒེར་པའི་སྨན་ཁང་དང་ཆ་བཞག་ཧི་མ་ཅལ་ནང་ཁུལ་ཆ་བཞག་པ་ཡིན་ན་ང་ཚོ་ད་གང་གའི་ནང་ནས་དྲག་ཤོས་ཤིག་རྒྱ་གར་གཞུང་གིས་ངོས་འཛིན་བྱེད་ཀྱི་ཡོད་རེད། མི་མང་གིས་ད་ག་ནང་བཞིན་ངོས་འཛིན་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོ་གི་བཟོ་གྲྭ་གཅིག་ལས་ཀ་ཡོད། བཟོ་གྲྭ་དེ་ང་ཚོ་གི་ཤིང་དང་ལྕགས་དང་མི་ཤིན་ང་ཚོ་ཐུག་བཟོ་གི་ཡོད་རེད། དེ་ཡང་ང་ཚོ་གི་ཧི་མ་ཅལ་གཞུང་ཁོ་རང་ང་ཚོ་ཡག་པོ་ཞེ་དྲག་ངོས་འཛིན་གནང་བ་རེད། ད་ང་ཚོའི་ཀོན་སི་ཊྲག་ཤན་ཀམ་པ་ནི་ཆ་བཞག་པ་ན་སྔོན་མ་BJP གཞུང་སྔོན་མ་སྐབས་ལ་ཡ་ཨ་ནི་སྲིད་བློན་གཞོན་པ་ཨཌ་ཝ་ནི་གིས་ང་ཚོ་མི་མང་དཀྱིལ་ལ་ཡ་ཡར་བླངས་བྱས་ང་ལ་ཡ་ཆེ་བསྟོད་ཀྱི་ཁོང་རང་གནང་བྱས་པ་རའི་ཛི་སྤྲད་བྱས་ཡག་པོ་ཞེ་དྲག་རེད་ཚུར་གནང་བ་རེད། ད་ག་ནང་བཞིན་ང་ཚོ་ད་ལྟ་ཆ་བཞག་ན་ཉེ་ཆར་ལ་ང་ཚོ་གི་ད་མ་གིར་ལྡི་ལི་ཡ་རྒྱ་གར་གྱི་དགོན་པ་ཨག་ཤར་དྷམ་ཟེར་མཁན་ཅིག་དཔེ་ཆེན་པོ་ཞེ་དྲག་ཡོད་རེད། ཁོ་རང་ཚོའི་གི་ཨ་ནི་དཔེ་བླ་མ་ཆེ་ཤོས་ཁོ་རང་ཚོ་ཕེབས་བྱས་མི་མང་སྟོང་ཕྲག་མང་པོ་བསྐོངས་བྱས་ཨ་ནི་དཔེ་ཁྱེད་རང་ཡག་པོ་ཞེ་དྲག་རེད་ཟེར་ལ་ང་ཚོ་ཨ་ནི་ང་ཚོ་ཁོ་རང་ཚོས་ང་ཚོ་ཨེ་ཝར་ཌི་འདི་གནང་སོང་། ད་ག་ནང་བཞིན་ཁོ་རང་ཚོ་ང་ཚོ་ནང་ལ་ཕེབས་བྱས་ཁྱེད་རང་ལམ་འགྲོ་ཡོང་བ་བྱས་ནས་ཁོ་རང་ཚོ་སྨོན་ལམ་རྒྱག་བྱས་འོ་དེ་འདྲ་ཞེ་དྲག་བྱུང་སོང་ཞུ་ཡ་ཡིན། ད་དེ་ནས་ད་ལྟ་བསྟན་འཛིན་ལགས་ད་རྩ་བའི་ད་ལྟའི་ཆ་ལ་འགྲོ་བཞིན་པ་ཡིན་ན་ཁྱེད་རང་ད་ལྟ་འཛུགས་སྐྲུན་ཁེ་ལས་ཁང་གི་ད་སྦྱིན་བདག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་རིང་ང་ཚོའི་ད་ཅིག་སྐབས་སུ་བབས་པའི་གི་ད་ལྟ་བཀའ་མོལ་ཞུ་ཡས་འདི་ད་ཁྱེད་རང་གི་སྤྱི་ཚོགས་ཞབས་ཞུའི་གི་ལས་དོན་ཐོག་ལ་ཡ་དོ་ཁུར་ཆེན་པོ་ཞིག་བཞེས་གནང་གི་འདུག་འདི་སྒང་ལ་ཅིག་དྲི་བ་ཁ་ཤས་ཤིག་ཞུ་ཡས་ཡིན་རེད་བ། ད་ད་ལྟ་འདི་ཅིག་བཀའ་འདྲི་ཞུ་ཡས་ཡིན། ད་རྩ་བའི་བསྟན་འཛིན་ལགས་འགྲོ་བྱས་ན་ཚོང་པ་ཅིག་རེད། ད་ཅིག་ཚོང་པ་ཅིག་ཚོང་གི་མི་སྣ་ཅིག་གིས་ཨ་ནི་ཅིག་སྤྱི་ཚོགས་ཞབས་ཞུ་གནང་ཡས་འདི་ཅིག་གལ་ཆེ་ཆུང་ག་ཚོད་ཅིག་གཟིགས་གནང་གི་འདུག་ཅིག་གསུངས་གནང་དང་སྙིང་བསྡུས་བྱེད་གནང་། དངོས་གནས་བྱས་པ་ཡིན་ན་རེད་བ། ང་རང་ཚོའི་གི་གལ་ཆེ་ཤོས་དེ་ག་རེ་རེད། སྒེར་མ་རེད། སྤྱི་པ་དེ་གལ་ཆེ་བོ་ཞེ་དྲག་ཆགས་ཀྱི་ཡོད་རེད། སྤྱི་པ་དེ་ལ་ང་ཚོ་གང་ག་གིས་དོ་སྣང་སྤྲད་ནས་སྤྱི་པ་དེ་གལ་ཆེན་པོ་ཆགས་ཡོད་དང་ང་ཚོ་བོད་མི་གི་གཞུང་དེ་ཚགས་ཚུད་པོ་ཡག་པོ་ཡོང་བ་ཅིག་དང་ང་ཚོ་གི་དེ་གང་ག་གི་ཤར་བསྐྱོད་ཐོག་གཞུང་གི་ང་རང་ཚོ་གི་ཁྲིམས་འོག་ལ་འགྲོ་ཐུབ་པ་ཅིག་བྱས་དང་གལ་ཆེན་པོ་ཆགས་རེད། དེའི་ཆེད་དུ་ང་ཚོ་གཞུང་ཡག་པོ་དགོས་ཀྱི་ཡོད་ན་བོད་པའི་སྤྱི་ཚོགས་ཡག་པོ་དགོས་ཀྱི་ཡོད་ན་ཨ་ནི་ང་ཚོ་གི་སྒེར་ལས་དེ་སྤྱི་པ་དེ་གལ་ཆེ་བརྩིས་ནས་ང་ཚོ་ལས་ཀ་བྱེད་དགོས་རེད། དེ་ཡིན་དུས་ང་ཚོ་སྤྱི་པ་དེ་ང་ཚོ་གལ་ཆེ་བརྩིས་ནས་ང་རང་གི་ད་འདུག་བྱས་ལས་ཀ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ང་སྤྱི་པ་དེ་ང་ཚོ་གི་བོད་དང་ཕྱི་མ་དང་དེ་ག་ནང་བཞིན་ང་ཚོ་བོད་པ་ཡིན་པ་ཙམ་གྱིས་ནས་ང་རང་ཚོ་གང་ག་བོད་པ་ཡིན་པའི་ཆ་ནས་ང་ཚོ་གང་བོད་པ་ལ་རོགས་པ་ག་རེ་བྱེད་ཐུབ་ཐུབ་ང་ཚོ་བྱེད་དགོས་དེ་ང་ཚོ་ལས་འགན་ཆགས་ཀྱི་ཡོད་རེད། དེ་ང་ཚོ་ལས་ཀ་བྱེད་ཀྱི་ཡིན་ཞུ་བ་རེད། ད་ང་ཚོ་ས་ཆ་རྒྱ་ཆེན་པོ་ཞེ་དྲག་ང་ཚོ་ལྟ་ཐུབ་ཀྱི་མ་རེད། དེ་ཡིན་ན་ཆ་བཞག་ན་ང་ཚོ་ཤིམ་ལ་སོགས་ལ་ཡིན་ན་ཁྱེད་རང་ཚོ་ག་རེ་དགོས་ཀྱི་ཡོད་ན་ཅིག་སློབ་གྲྭ་བཏང་སློབ་གྲྭ་འགྲོ་སོང་གཏོང་གི་མེད་པ་ཡིན་ན་རེད། ད་ག་ནང་བཞིན་ང་ཚོ་ནང་གི་འགྲོ་སོང་གཏོང་གི་མེད་པ་ཡིན་ན་ད་ག་ནང་བཞིན་ང་ཚོ་སྨན་བཅོས་བྱེད་དགོས་ཡོད་ན་ཁྱེད་རང་ཚོ་ང་ཕེབས་རོགས་གྱིས། ང་རྩ་ལ་ཡ་ང་རང་ལ་ཡོད་པ་དེ་བགོ་བཤའ་རྒྱག་གི་ཡིན། ཨ་ནི་ང་རྫིག་པོ་ཞེ་པོ་ཅིག་ཕྱིན་བྱས་ང་ཚོ་བོད་པའི་སྤྱི་ཚོགས་འདི་ཨ་ནི་དཔེ་ཟ་ཡ་མེད་པ་དང་སྨན་བཅོས་བྱས་མེད་ལྷག་དེ་ང་ཚོ་འགྲིག་གི་ཡོད་མ་རེད། ངས་གང་སྙོམས་སྙོམས་བྱས་ང་ཚོ་གང་བོད་པའི་སྤྱི་ཚོགས་དང་ང་ཚོ་གཅིག་པ་ཡིན་པའི་ངོ་བོ་སྟོན་ཡ་ཆེད་དུ་ང་རང་ཡོད་པ་དེ་བགོ་བཤའ་རྒྱག་གི་ཡིན། ཁྱེད་རང་ཚོ་ང་ཚོ་ལ་ཕེབས་བཅུག་ངས་འདུག་ཞུས་བསྡད་ཡོད་རེད། ཞུ་དུས་ག་ན་གང་ལ་གང་འཚམ་བྱས་ད་གཞོན་ནུ་བུད་མེད་ཡིན་ན་རེད། ད་ག་ནང་བཞིན་ཚོགས་པ་མང་པོ་ཞིག་འདུག་སེ་ཡོང་བསྡད་ཡོད་རེད། ང་ཚོ་ན་ཚ་ཡོང་ང་ཚོ་ཡོང་དུས་ང་ཚོ་དུས་ལ་ང་ཚོ་གང་ཡོང་ཅི་ཡོང་ཞིག་ང་ཚོ་རོགས་པ་བྱེད་ཐུབ་ཀྱི་ཡོད་རེད། ཨ་ནི་སྤྱི་པ་དེ་གལ་ཆེན་པོ་ཞེ་དྲག་རེད། སྤྱི་པ་དེ་ལ་ཡ་དངོས་འབྲེལ་བྱས་པ་ཡིན་ན་ང་ཚོས་ད་ང་ཚོས་ད་ལག་དེབ་སྔོན་པོ་འདི་ལས་སྒོར་མོ་48ཞིག་ང་ཚོས་འདུག་ཕུལ་གྱི་ཡོད་རེད། དངོས་གནས་བྱས་ན་དེང་སང་ང་ཚོ་གི་མི་མང་ཆ་བཞག་པ་ཡིན་ན། མི་ཚང་ཐབས་བརྒྱ་ཅིག་ཡིན་པ་ཡིན་ན་སྒོར་མོ་5000སྤུ་གུ་ཚོ་ཧང་གོ་གོན་གྱི་ཡོད་རེད། དེ་འདྲ་བྱས་ན་ང་རང་ཚོ་གང་ག་གིས་བྱས་ན་ལོ་རེ་ལ་སྒོར་མོ་1000སྤྲད་མ་ཐུབ་སུ་ཞིག་ཡོད་མ་རེད། དེ་དངོས་གནས་བྱས་ན་སྒོར་མོ་1000ཞིག་ང་ཚོ་བོད་གཞུང་ལ་སླེབས་ས་གཅིག་ལ་སླེབས་ཡོང་དུས་ཞེ་དྲག་ཁྱད་པར་འགྲོ་གི་ཡོད་རེད། དེ་འདྲའི་བསམ་བཏང་བྱས་དངོས་གནས་འགའ་རེ་གིས་1000སྤྲད་ཐུབ་མཁན་ག་ཚོད་འདུག 500སྤྲད་ཐུབ་མཁན་ག་ཚོད་འདུག་ད་ག་ནང་བཞིན་ང་ཚོ་གིས་ཨ་ནི་རྒྱུ་རྩ་ལ་ཆ་བཞག་ན་སྒོར་མོ་100 200སྤྲད་ཐུབ་མཁན་ག་ཚོད་འདུག་མང་ས་ལ་ཆ་བཞག་ན་ཁྲི་སྤྲད་ཐུབ་མཁན་ག་ཚོད་འདུག 5000སྤྲད་ཐུབ་མཁན་ག་ཚོད་འདུག་འབུམ་སྤྲད་ཐུབ་མཁན་ག་ཚོད། དེ་འདྲའི་གང་ག་གིས་ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་ནས་བོད་པའི་སྤྱི་ཚོགས་ལ་བསམ་བཏང་བྱས་ང་ཚོ་སྤྱི་པ་དེ་གལ་ཆེན་པོ་བརྩིས་པ་ཡིན་ན་དེ་འདྲ་སྤྲད་པ་ཡིན་ན་ཨ་ནི་ང་ཚོ་སྤྱི་པ་དེ་ཡག་པོ་ཡོང་བ་དང་ཨ་ནི་ཕྱི་རྒྱལ་ལ་རོགས་རམ་དེ་ག་དུས་ཡིན་ན་ཞུ་མི་དགོས་ཅིག་དང་ཨ་ནི་ང་རང་ཚོ་གི་ཁ་གི་རྨ་དེ་ཁ་ནས་ཡང་གསོས་པ་དེ་ཆགས་ཀྱི་རེད་ངས་འདུག་སེ་དྲན་གྱི་འདུག་ད་ནི་རྩ་བའི་བསྟན་འཛིན་ལགས་ཀྱིས་གསུངས་གནང་སོང་རེད་བ། ད་ཅིག་སྤྱི་ཚོགས་ཞབས་ཞུ་གནང་ཡ་དེ་གལ་ཆེན་པོ་ག་ཚོད་ཁྱེད་རང་གིས་བརྩི་གནང་གི་ཡོད། ཨ་ནི་རྩ་བའི་ད་ང་རང་ཚོ་གོང་ས་མཆོག་ཡིན་པ་ཡིན་ནའི་རེད། ཅིག་དུས་ཀུན་ཏུ་ད་གཞན་ཕན་གྱི་བསམ་བློ་འཁྱེར་བའི་ཐོག་ནས་ཅིག་ཕྱག་ལས་གནང་དགོས་གལ་ཡིན་པའི་ད་བཀའ་སློབ་འདུག་སེ་མང་པོ་ཕེབས་བསྡད་ཀྱི་ཡོད་རེད། ཡང་མང་པོ་ཅིག་གིས་ད་ཅིག་གཞན་ཕན་གནང་བ་ཡིན་ན་ཨ་ནི་ཅིག་སྒེར་དོན་དེ་ཤུགས་མ་ཐུག་གནང་ཐུབ་ཀྱི་ཡོད་རེད། དེ་འདྲས་གསུང་སྲོལ་ཡོད་རེད་བ། ད་བསྟན་འཛིན་ལགས་ཁྱེད་རང་འདྲ་བོ་བྱས་ན་ཅིག་ཁྱེད་རང་གི་སྤྱི་ཚོགས་ཞབས་ཞུ་གནང་ཡ་འདི་གིས་ཡང་ཅིག་ཁྱེད་རང་གི་ཚོང་ལ་ཡ་ཨ་ནི་ཕན་ཐོགས་བྱུང་བ་གི་མྱོང་བ་དེ་འདྲས་གས་གསུང་ཡ་ཡོད་ན། འདུག་སེ་རེད། ང་རང་ཚོ་ད་ལྟ་ག་རེ་བྱུང་བ་དེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་བྱུང་ཡོད་རེད། ད་འགའ་རེ་དཔེ་ཡོན་ཏན་ཆེན་པོ་ཆགས་ཡོད་ན་རེད། དཔལ་འབྱོར་ཆེན་པོ་ཆགས་ཡོད་ན་རེད། ཕྱི་རྒྱལ་ཁོ་རང་ཚོ་ཕེབས་ཐུབ་མཁན་ཆགས་ཡོད་ན། ཕྱི་རྒྱལ་ཕེབས་མཁན་ཡིན་ན་རེད། རྒྱ་གར་ལ་བསྡད་མཁན་ཡིན་ན་རེད། ག་པར་འཛམ་བུ་གླིང་ནས་ག་པར་ཕྱིན་པ་ན་རྒྱལ་བ་རིན་པོ་ཆེ་གི་ཞལ་རས་ལ་བལྟས་ནས་ང་རང་ཚོ་བོད་པ་དེ་ངོས་ལེན་བྱེད་དགོས་པ་རེད། དེ་ངོས་ལེན་བྱེད་དུས་གང་ལ་དེ་ལ་ང་ཚོ་གང་ག་གིས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྗེད་མེད་པ་ཅིག་གལ་ཆེ་ཆགས་ཡོད་རེད། ངས་དཔེ་མཚོན་ཞུས་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལས་ང་ཚོ་སློབ་གྲྭ་ལ་ཕྱིན། ཨ་ནི་ཡོན་ཏན་ཡག་པོ་ཆགས་བྱས་དཔལ་འབྱོར་ཡག་པོ་ཆགས་དུས་གང་ལ་ང་ཚོ་བོད་ཀྱི་གཏམ་དཔེ་ཅིག་ཡོད་རེད། རྩྭ་དེ་གྲིབ་ནག་ལ་ཟད། ཨ་ནི་སྨྱོ་བ་དེ་ཉི་མར་བཏང་ཟེར་ཡ་ཅིག་ཡོད་རེད། ད་འདི་ང་ཚོ་སྤྱི་ཚོགས་བྱེད་ཀྱི་འདུག་འདི་ཏག་ཏག་འགྲིག་གི་ཡོད་མ་རེད། རྩྭ་དེ་ག་པར་ཟད་ན་སྨྱོ་བ་དེར་བཏང་དགོས་ཀྱི་ཡོད་རེད། ང་ཚོའི་བོད་པའི་སྤྱི་ཚོགས་ཀྱི་ང་ཚོ་ལུགས་སྲོལ་རེད། ཡང་ད་ག་ནང་བཞིན་པའི་དབུ་ལ་བཞུགས་མཁན་ཚོ་ཆགས་པ་ཡིན་ན་རེད། གང་གའི་གི་དངོས་གནས་དྲང་གནས་ཀྱི་སྤྱི་པ་ཁོ་རང་བསམ་བཏང་བྱས་དྲང་པོ་དྲང་བཞག་བྱས་པ་ཡིན་ན་ང་ཚོ་སྤྱི་ཚོགས་ཡར་རྒྱས་ཞེ་དྲག་འགྲོ་གི་རེད་མི་འདུག་འདུག་འདུག་བྱས་ན་གང་གའི་གི་འདྲ་མ་འདྲ་མང་པོ་ཅིག་བཀྲབས་བསྡད་པ་ཡིན་ན་ ཉི་མ་ཅིག་ང་ཚོ་སྤྱི་ཚོགས་འདི་སྦོ་ལུག་ཡ་ཉེན་ཁ་ཞེ་དྲག་ཡོད་རེད། དེ་ཡིན་དུས་གང་ག་དེ་ལ་ཡ་བསམ་བཏང་རྗེས་སྤྱི་ཚོགས་དེ་སྦོ་མ་ལུག་དང་ང་ཚོ་དྲང་པོ་བྱེད་དགོས་དང་དངོས་འབྲེལ་བྱེད་དགོས་དེ་ང་ཚོ་གལ་ཆེན་པོ་ཞེ་དྲག་དེ་ང་ཚོ་བསམ་བཏང་དགོས་ཡོད་རེད་ཞུ་ཡ་ཡིན། ལགས་སོ། ད་ལྟ་བསྟན་འཛིན་ལགས་ཀྱིས་སྤྱི་ཚོགས་ཞབས་ཞུ་གནང་འདི་གི་ཡང་ཁྱེད་རང་གིས་ད་ལྟ་བར་ལ་སྐུ་ལས་བསྐྱོན་བའི་གི་ད་ཚོང་ལས་འདི་ལ་ཡང་ཕན་ཐོགས་བྱུང་བའི་གི་དཔེ་མཚོན་འདྲ་བོ་ཡང་གཅིག་གཉིས་ཅིག་གསུངས་ཡོད་ན། ད་དུས་ཚོད་དེ་བྱས་ན་ངས་འདི་ཡང་དཔེ་མཚོན་ཞུ་ཡ་འདུག་ལ། ཐུང་ཐུང་ཅིག་གང་ཐུང་ཐུང་ཅིག་གནང་། སྤྱི་ཚོགས་ཞབས་ཞུ་བྱས་པ་ཡིན་ན་ཁེ་ཕན་ཞེ་པོ་ཅིག་འདུག་གཅིག་ག་རེ་འདུག་ཟེར་ན་རང་གི་ཚོང་ལ་ཡ་ཞེ་དྲག་ཁེ་ཕན་ཡོང་གི་འདུག་མི་གིས་ཕྱི་ལོགས་ལ་ཡ་བལྟས་པ་ཡིན་ན་མཐོང་ཞེ་པོ་ཅིག་སླེབས་ཀྱི་འདུག་རྒྱ་གར་ཆ་བཞག་ན་ཁོ་མི་ཡག་པོ་ཞེ་དྲག་དང་ཁོས་སྤྱི་ཚོགས་ཡག་པོ་ཞེ་དྲག་བྱེད་དགོས་དང་ཁོས་འདི་བྱེད་དགོས་ར་ཁོས་འདི་བྱེད་དགོས་ར་ཡས་བྱེད་དགོས་ར་མི་ཚེ་སྐད་ཆ་ཟེར་མཁན་འདི་ང་ཚོ་གི་འཚོ་ཡག་གི་བོད་པའི་སྐད་ལ་མ་སོང་ད་ང་ཚོ་གི་འདི་འདོད་ཟེར་ཡོད་མ་རེད། ཅ་ལག་བཞག་ང་ཚོ་ཁུག་མ་ཡོད་རེད། ཅ་ལག་ག་རེ་བླུགས་ན་ང་ཚོ་གི་སྣོད་ཡོད་རེད། ཡིན་པ་ན་སྐད་ཆ་བླུགས་པ་དེ་སྣོད་ཁྱོན་ནས་ཡོད་མ་རེད། སྐད་ཆ་ཟེར་ནམ་ཡང་ང་ཚོ་ཟིན་ཐུབ་ཀྱི་མ་རེད། སྐད་ཆ་ག་དུས་མེད་ག་དུས་ཅིག་ཁྱབ་འདུག་གི་རེད། དེ་ནི་ང་ཚོ་ལས་ཀ་ག་རེ་བྱེད་པ་ན་སྐད་ཆ་དེ་ཁྱབ་འགྲོ་གི་རེད། ཁྱབ་འགྲོ་དུས་ཁོ་རང་གི་ལས་ཀ་ཡག་པོ་བྱེད་ཀྱི་ཡོད་རེད། ཁོ་རང་སྤྱི་ཚོགས་ལ་ཞབས་ཞུ་བྱེད་ཀྱི་ཡོད་རེད། ཡང་ཁོ་རང་ཡག་པོ་ཞིག་ལ་ཁ་སང་ཆ་བཞག་ན་ང་ཚོ་རྒྱ་གར་གྱི་ང་ལ་ཡ་Excellency Award དེ་སྤྲད་དུས་སྒང་ལ་ཡ་ཁོ་རང་གིས་མའིག་དེ་མར་གསུང་མཁན་དེ་ག་རེ་གསུངས་སོང་ཟེར་ན། མི་1000་མང་པོ་ལ་ཡ་ཁོ་རང་གིས་ལས་ཀ་སྤྲད་ཡོད་རེད་ད། དེ་ང་ཚོའི་དངོས་གནས་དྲང་གནས་ཀྱི་ཐུགས་ཆེན་པོ་ཞིག་རེད། ང་ཚོའི་བསྔགས་བརྗོད་རེད། གཉིས་པ་ལ་ཡ་ཁོ་རང་གིས་སྨན་ཁང་ཡག་པོ་ཞིག་ལ་བརྒྱབ་ཡོད་ད། དེ་ཡ་ཁོ་རང་ང་ཚོའི་སྤྱི་ཚོགས་ལ་ཕན་ཐོགས་ཁོ་རང་བརྒྱབ་འདུག་འོ་འདི་ཁོ་རང་ཚོ་ཡག་པོ་གསུངས་སོང་། དེ་བྱེད་དུས་སྒང་ལ་ང་ཚོས་ལས་ཀ་ག་རེ་བྱས་པ་ན། ཁེ་བཟང་མ་བལྟས་པའི་ཅིག་གིས་མི་མང་པོ་ཅིག་ལ་ང་ཚོ་གླ་ཆ་སྤྲད་ཐུབ་ཀྱི་ཡོད་རེད། མི་མང་པོ་ཅིག་ནང་འགྲོ་སོང་བཏང་ཐུབ་ཀྱི་ཡོད་རེད། དེ་ཡ་ཁྱད་པར་ཞིག་འགྲོ་གི་ཡོད་རེད། སྤྱི་ཚོགས་ཀྱི་ཞབས་ཞུ་ག་རེ་བྱས་པ་ན་དེ་ལ་ཡ། ཚོགས་པ་ཁག་གི་ལྟ་ཕྱོགས་ཡིན་ན་རེད། རྒྱ་གར་མི་མང་གི་ལྟ་ཕྱོགས་ཡིན་ན་རེད། རྒྱ་གར་གཞུང་གི་ལྟ་ཕྱོགས་ཡིན་ན་རེད། བོད་གཞུང་གི་ལྟ་ཕྱོགས་ན་དེ་ལྟ་ཕྱོགས་དེ་ལ་ཡ་ཡག་པོ་ཞེ་དྲག་ཁེ་ཕན་ཞེ་དྲག་ཡོད་རེད། ད་མི་དེ་གིས་ཅིག་བྱེད་ཀྱི་འདུག་ད། སྤྱི་ཚོགས་ཅིག་ཕན་ཐོགས་ཀྱི་འདུག་ད། ཁོས་དངོས་གནས་དྲང་གནས་རང་ལ་མ་ཕེབས་ཀྱི་ཅིག་ང་ཚོ་སྤྱི་པའི་དོན་དག་ལ་ཡ་ལས་ཀ་བྱེད་ཀྱི་འདུག་ཟེར་ཏེ་གང་ག་ཅིག་ཁྱབ་འདུག་གི་ལ་དེ་ཁེ་ཕན་ཞེ་དྲག་འགྲོ་གི་རེད། དེ་མཉམ་དུ་ཉིད་ནས་ངས་ད་གིན་སྔ་མ་ཞུས་པ་ནང་བཞིན་རེད། སྤྱི་སེམས་བྱས་ན་རང་དོན་འགྲུབ་ཟེར་དུས། ལགས་སོ། ད་ལྟ་གོང་ལ་ཡ་བསྟན་འཛིན་ལགས་ཀྱིས་དེ་འདྲ་ཞིག་གསུངས་སོང་། ད་རྩ་བའི་ད་ལྟ་སིམ་ལ་ནང་ལོགས་ལ་ཡ་ཁྱེད་རང་གིས་བསྟན་འཛིན་སྨན་ཁང་ཞེས་པ་དེ་གསར་འཛུགས་གནང་བྱས་ཨ་ནི་ས་གནས་མི་མང་རེད། ད་ཉམ་ཐག་སྐྱོ་བོ་དེ་ག་ལ་ཡ་ཕན་ཐོགས་འདུག་གནང་གི་ཡོད་གསུང་གི་འདུག་ད་རྩ་བའི་ད་དེང་སང་འདྲ་བོ་བྱས་ན་ང་ཚོ་སྨན་ཁང་ལབ་དུས་ཁོ་ཡང་ཡོང་འབབ་ཡོང་ཡས་ཀྱི་ཅིག་ལམ་ཁ་འདྲ་བོ་ཅིག་རེད། ཡང་ན་ཚོང་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་རེད་བ། ད་བསྟན་འཛིན་ལགས་ཁྱེད་རང་གིས་ད་ལྟ་སྨན་ཁང་འདིའི་ནང་ལོགས་ལ་ཡ་ཉམ་ཐག་ཚོ་ལ་ཡ་མཐུན་རྐྱེན་ཅིག་ག་རེ་ག་རེ་འདྲ་བོ་ཞིག་ཡོད་རེད་བས། ཕན་ཐོགས་ག་འདྲ་གནང་གི་ཡོད། ཐུང་ཐུང་ཅིག་གསུངས་གནང་དང་། ང་ཚོའི་འདུག་རྒྱ་གར་གྱི་ད་ང་ཚོ་གི་ཁྲག་འདུག་ཁྲག་ཚོགས་པ་ཡོད་རེད། དེ་ཚོ་ལ་ང་ཚོ་དངུལ་ཞིག་སྤྲད་ཀྱི་ཡོད་རེད། ད་ག་ནང་བཞིན་རྒྱ་གར་ཁོ་རང་ཚོ་གི་མི་མང་ཅིག་མཚམས་མཚམས་ཅིག་ན་ཚ་ཡོང་དུས་སྒང་སྨན་བཅོས་བྱེད་མ་ཐུབ་ང་ཚོ་ལ་ཡོང་དུས་ང་ཚོ་དེ་རོགས་པ་བྱེད་དུས་ཡོད་རེད། བྱེད་དུས་རྒྱ་གར་ཚོ་ང་ལ་ག་རེ་ལབ་སོང་། ཁྱེད་རང་སྨན་ཁང་ཡག་པོ་བཙུགས་འདུག་ཁྱེད་རང་འདུག་མི་མང་ལ་རོགས་པ་ཞེ་དྲག་བྱེད་ཀྱི་འདུག་ཡག་པོ་ཞེ་དྲག་རེད་ཤག་ཡིན་པ་ན་ང་ཚོ་མ་ཅིག་ལ་ཡ་སྨན་ཁང་ཡག་པོ་ཁྱོན་ནས་མི་འདུག་སྨན་ཁང་བཙུགས་འདུག་ཁོ་རང་ཚོ་འདུག་ལབ་རེད། དེ་ལབ་དུས་སྒང་ལ་ངས་ཀླད་པའི་ནང་ལ་ཡ་སྨན་ཁང་ཞིག་བཟོ་བ་ཐབས་ཤེས་རེ་བཏིང་སྟེ། དེ་སྔོན་ལ་ཡ་ངས་གཞུང་ནས་ཆོག་མཆན་ཞུས་ནས་བིལ་ཌིང་གཉིས་བརྒྱབ་བྱས། དེ་ནང་ངས་ལས་ཁུངས་དང་ང་ཚོ་མགྲོན་ཁང་འདུག་ད་ང་རང་ཚོ་གི་ལས་ཁུངས་དུ་སྤེལ་བའི་ང་ཚོ་མི་ཕར་ཚུར་ཡོང་ཚོ་ལ་མགྲོན་ཁང་འདུག་ཅིག་ང་ཚོ་ཞབས་ཕྱི་བཏིང་ནས་ང་ཚོ་ཁང་པ་གཉིས་བརྒྱབ་བསྡད་ཡོད་རེད། དེ་བརྒྱབ་དུས་སྒང་ལ་དེ་ང་ཚོ་གི་མགྲོན་ཁང་དང་སྨན་ཁང་ལས་ཁུངས་མ་བཟོས་པ་བྱས་ནས་ང་ཚོ་སྨན་ཁང་ལ་ཡ་བཏང་བ་རེད། སྨན་ཁང་ཟེར་ཚོང་རེད། དངོས་གནས་དྲང་གནས་ཚོང་རེད། ཡིན་པ་ཡིན་ན་ང་ཚོའི་གི་བསམ་བློ་དེ་ག་རེ་ཡོད། སྨན་ཁང་འདི། སྨན་ཁང་འདི་ནས་ང་ཚོ་གི་ད་ལྟ་བར་དུ་ཨ་ན་གཅིག་ང་ཚོ་གི་གླ་ཆ་ཟ་གི་ཡོད་མ་རེད། ང་ཚོ་ཁེ་བཟང་ལེན་གི་ཡོད་མ་རེད། ང་ཚོ་དེ་ནས་སྒོར་མོ་གཅིག་ང་ཚོ་ལེན་གི་ཡོད་མ་རེད། ཆ་བཞག་ན་ང་གི་སྨན་ཞིག་ཉོ་བ་ན་སྒོར་མོ་10་གི་སྨན་ཞིག་ཉོ་ན་ང་རང་རང་གི་པ་ཀུ་ནང་སྒོར་མོ་10་སྤྲད་ནས་ང་སྨན་ལེན་གི་ཡོད་རེད། ཆ་བཞག་འདིའི་ནང་ལ་ཡག་གོ་ལོ་སྨན་ཁང་འདི་ནས་ཡ་མི་ནད་པ་དེ་འདྲ་སླེབས་ཡིན་ན་དེ་ཚོ་ལ་ང་ཚོ་ཆག་ཡང་སྤྲད་དགོས་འདུག་ན་དེ་ང་ཚོ་ཀམ་པ་ནི་གི་ཆག་ཡང་པེ་ཤ་དེ་ང་ཚོ་ཀམ་པ་ནི་ནས་ཅེག་བཀར་ཅིག་ང་ཚོ་སྨན་ཁང་ལ་ཕར་སྤྲད་ཀྱི་ཡོད་རེད། མ་གཏོགས་སྨན་ཁང་དེ་ང་ཚོ་གི་ཨིན་ཀམ་སོར་སི་ཁྱོན་མ་རེད། ང་ཚོ་དེ་དངོས་གནས་དྲང་གནས་ཀྱི་དྲང་པོ་དྲང་བཞག་ལ་ཡ་ང་ཚོ་གི་སེམས་པ་རྣམ་དག་བྱས་ནས་ང་ཚོ་དེ་སྤྱི་ཚོགས་ལ་ཞབས་ཞུ་ཆེད་དུ་ང་ཚོ་སྨན་ཁང་བཙུགས་ཡོད་རེད། དེ་ཡིན་དུས་སྒང་ལ་ད་ལྟ་ང་ཚོ་སྨན་ཁང་ལ་ག་རེ་ལབ་ཡོད་ཟེར་ན་ཁྱེད་རང་ཚོས་གི་དངུལ་ཆེད་དུ་ཡ་ལས་ཀ་མ་བྱེད་རོགས་གྱིས། ཨ་ནི་དུ་ཁྲག་བཙག་དགོས་ཀྱི་མི་འདུག་ན་ཁྲག་ཊེསི་མ་བྱེད་རོགས་གྱིས། གློག་པ་རྒྱག་དགོས་ཀྱི་མི་འདུག་ན་གློག་པ་མ་རྒྱག་རོགས་གྱིས། ད་ནི་སི་ཊི་སི་ཀེན་བྱེད་མི་དགོས་ན་སི་ཊི་སི་ཀེན་མ་བྱེད་རོགས་གྱིས། གཤག་བཅོས་བཏང་དགོས་མི་འདུག་ན་གཤག་བཅོས་མ་བཏང་རོགས་གྱིས། དེ་པེ་ཤ་ཆེད་ལས་ཀ་མ་བྱེད་རོགས་གྱིས། ང་ཚོ་དེ་ནམ་རྒྱུན་ནང་ཚོང་ནང་ད་ག་རང་ལབ་བསྡད་ཡོད་རེད། ཆ་བཞག་ན་མི་ཅིག་གཤག་བཅོས་བཏང་ཡོད་ན་ཆ་བཞག་ང་ཚོ་སྨན་ཁང་ལ་ཡ་ཉི་མ་ལ་མི་ཟླ་བདུན་བརྒྱད་དགུ་བཅུ་15་ང་ཚོ་ཆག་ཆེན་ང་ཚོ་གཤག་བཅོས་བཏང་གི་ཡོད་རེད། ད་ནང་བཞིན་ང་ཚོ་མིག་གི་སྨན་ཁང་ལ་ཡ་ཞག་པོ་བདུན་ནང་ལ་ཉི་མ་གཉིས་ང་ཚོ་འདུག་ཟེར་ན་གཏན་འབེབས་བྱས་ནས་དེ་ང་ཚོ་མིག་གི་གཤག་བཅོས་བཏང་གི་ཡོད་རེད། ཡང་ཁོ་རང་ཚོ་ང་ཚོ་ག་དུས་ཞུ་དགོས་ཟེར་ན། གཤག་བཅོས་བཏང་དུས་སྒང་ལ་མི་དེ་ཚོ་སྐད་བཏང་ཅིག་སང་ཉིན་ཁྱེད་རང་གྲོད་ཁོག་སྟོང་པ་ཡོང་དགོས་རེད་ད། ཁྱེད་རང་འདི་འདི་བྱེད་དགོས་རེད་ཁོ་རང་ལབ། སང་ཉིན་ཁོ་རང་སླེབས་པ་དང་སང་ཉིན་གཤག་བཅོས་བཏང་། གནངས་ཉིན་ག་དེ་ལ་ཡ་ཁོ་རང་དཔེ་ནད་པ་ཚབས་ཆེན་ཞེ་དྲག་མི་འདུག་ན་གནངས་ཉིན་ང་ཚོ་འདུག་ནང་ལ་ཁོ་རང་ལོག་ཤོག་དགོས་རེད། དེ་ང་ཚོས་ཁོ་རང་ཚོ་ཡོང་པེ་ཤ་ཞེ་དྲག་འགྲོ་སོང་བཏང་མོ་བྱས་ང་ཚོ་འདུག་བྱེད་དགོས་རེད། ད་ནང་བཞིན་ང་ཚོ་བོད་པ་དང་ཅིག་པེ་ཤ་སྤྲད་མ་ཐུབ་ཉམ་ཆུང་དེ་འདྲ་སླེབས་པ་ན་ང་ཚོ་པེ་ཤ་ཁྱོན་ནས་མ་ལེན་ང་ཚོ་སྨན་བཅོས་བྱེད་དགོས་རེད། ད་ནང་བཞིན་བོད་པ་སླེབས་དུས་སྒང་ལ་ཡང་པེ་ཤ་སྤྲད་ཐུབ་ཀྱི་ཡོད་པ་ཡིན་ན་ང་ཚོ་བོད་པའི་སྨན་ཁང་ཡིན་པའི་སྐད་ཆ་ནས་ང་ཚོ་བོད་པ་ལ་ཡང་ང་ཚོ་གི་ ཆེ་མཐོང་ཆེད་དུ་ཡ་ང་ཚོ་ཕྱེད་བཅག་བྱེད་ཀྱི་ཡོད་རེད། བོད་པ་འགའ་རེ་ག་ལབ་ཟེར་ན་ང་ཆ་ཚང་པེ་ཤག་ཕུལ་གྱི་ཡོད། ང་ཕྱེད་བཅག་མི་དགོས་ཟེར་གྱི་འདུག་འགྲིག་གི་རེད་ཟེར། ཁྱེད་རང་ཆ་ཕུལ་སོང་། ང་ཚོ་འདུག་ཟེར་གྱི་ཡོད་རེད། ལགས་སེ། ད་བསྟན་འཛིན་ལགས་འདྲ་བོ་བྱས་པ་ན་ད་ལྟའི་ཆ་ལ་ཡ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ཅིག་ཚོང་ལས་གཉེར་མཁན་ད་ཅིག་ཆེ་གྲས་ནང་ལོགས་ལ་ཅིག་ཚུད་བསྡད་ཀྱི་ཡོད་རེད་བ། ད་ག་ནང་བཞིན་ཧི་མ་ཅལ་མངའ་སྡེ་ནང་ལོགས་ལ་ཡིན་པ་ན་རྒྱ་གར་གཞུང་གིས་ད་ཅིག་ཆེ་མཐོང་གནང་སའི་གི་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་དུས། ད་གནས་བབ་དེ་འདྲ་ཅིག་ལ་ཡ་སླེབས་ཐོག་ལ་ཡ་ཏན་ཏན་བསྟན་འཛིན་ལགས་ཁྱེད་རང་གིས་སྐུ་ལས་རེད་བློས་གཏོང་མང་པོ་ཅིག་གནང་ཡོད་ཀྱི་རེད་བ། ད་བརྒྱུད་རིམ་འདིའི་ཁྲོད་ལ་ཡ་ཁྱེད་རང་གིས་ད་ཅིག་ག་རེ་ག་རེ་ཐོག་ལ་གདོང་ལེན་ཆེ་ཤོས་འདྲ་བོ་ཅིག་ག་རེ་ཁྱེད་རང་གིས་གནང་ཡིན་པས། སྙིང་བསྡུས་ཅིག་གསུངས་གནང་དང་། འདི་རེད། ལས་ཀ་ག་རེ་བྱས་པ་ནི་ཡ་དཀའ་ངལ་ཞིག་སླེབས་ཀྱི་རེད། ང་ཚོ་སྨན་ཁང་ཆ་བཞག་ན་ང་ཚོ་དཔེ་མ་སྲིད་དཀའ་ངལ་སླེབས་པ་རེད། སྔོན་མ་སྨན་ཁང་དེ་གཞུང་བཞེས་བཏང་བ་རེད། ཨ་ནི་སྒེར་པ་འགའ་རེ་ཅིག་རྙོག་དྲ་མང་པོ་བཤད་བྱས། ད་ག་ནང་བཞིན་ང་ཚོ་གི་ཨིན་ཌ་སི་ཊི་བཟོ་གྲྭ་དེ་ཡིན་ཆ་བཞག་ན་ཁོང་ཚོ་གི་ལའི་སེན་སི་དེ་ང་ཚོའི་ལག་འཁྱེར་དེ་ཁོང་ཚོ་མེད་པ་བཟོས་ཡོད་རེད། ད་ག་ནང་བཞིན་གི་ཨིན་ཀམ་ཊེག་སི་གིས་ང་ཚོར་ཆར་པ་བརྒྱབ་པ་རེད། ད་ག་ནང་བཞིན་གི་དམར་ཤོག་ཚོགས་པ་གིས་ཟླ་བ་གཅིག་ཙམ་ང་ཚོ་ལ་ཡ་ནི་ངོ་རྒོལ་བྱས་ནས་རྙོག་དྲ་མང་པོ་བཤད་པ་རེད། ཡིན་པ་ཡིན་ན་ང་ཚོ་རྒྱལ་བ་རིན་པོ་ཆེ་ཁོ་རང་སྒོམ་བྱས་ནས། ཨ་མས་ངས་ལས་ཀ་དྲང་པོ་བྱེད་ཀྱི་མེད་མི་འདུག་ངས་གི་ཡ་སྤྱི་ཚོགས་ལ་གནོད་པ་དང་ད་ག་ནང་བཞིན་ང་ཚོ་མ་བུའི་ལས་ཀ་ནི་གལ་བྱེད་ཀྱི་མེད། རྒྱལ་བ་རིན་པོ་ཆེ་ཁོ་རང་རང་གིས་གཟིགས་ཀྱི་རེད་བསམ་པའི་བསམ་བློ་འདི་འཁོར་དུས་སྒང་ལ་ང་ཚོ་ཆ་ཚང་ཡག་པོ་ཞེ་དྲག་ཆགས་སོང་། སྔོན་མ་ཆ་བཞག་ན་ང་ཚོ་སྨན་ཁང་གི་ཆ་ཚང་ང་ཚོ་བསྟན་འཛིན་ཧོ་སི་པི་ཊལ་ང་ཚོ་ཆོག་མཆན་ཏག་ཏག་ཞིག་ཡོད་མ་རེད། ཡིན་ན་གཞུག་ལ་རྙོག་དྲ་ཆགས་ཚར་གཞུག་ལ་ང་ཚོ་ཆ་ཚང་ང་ཚོ་གཞུག་ཡག་པོ་རག་པ་རེད། ང་ཚོ་ཨིན་ཌ་སི་ཊི་ཡིན་ན་ཆ་བཞག་བཟོ་གྲྭ་ཡིན་ན་ཆོག་མཆན་ཡག་པོ་ཞེ་དྲག་གཞུག་ལ་ང་ཚོ་ཆོག་མཆན་ཡག་པོ་ཞེ་དྲག་རག་པ་རེད། ད་ནང་བཞིན་ང་ཚོ་གི་བི་ཇི་ལེན་སི་ཀེ་སི་བརྒྱད་ཆགས་པ་རེད། ངའི་སྒང་ལ་ཡ་ཆགས་དུས་ཀྱང་དེ་ཡང་ང་ཚོ་ཆ་ཚང་ང་ཚོ་གཙང་མ་ཆགས་པ་རེད། ཨ་ནི་ང་ཚོས་དམར་ཤོག་ཚོགས་པ་གི་ཇུ་ལུས་བཏོན་པ་རེད། དམར་ཤོག་ཚོགས་པ་ངོ་རྒོལ་བྱས་པ་རེད། དེ་ཡང་ཁོ་རང་ཚོར་ཡ་བས་རྒྱ་གར་གཞུང་དང་མི་མང་དང་ད་ག་ནང་བཞིན་ང་ཚོ་གི་ཀོར་ཊི་གི་ཆ་ཚང་གི་ངང་ལ་ཡ་རྒྱབ་སྐྱོར་བྱས་ནས་ཁོ་རང་ཚོ་ཕམ་པ་བྱུང་བ་རེད། ང་ཚོ་འདུག་རྒྱལ་ཁ་ཐོབ་པ་རེད། དེ་ཡང་ང་ཚོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་ཅིག་བསྟན་ཟིན། མི་འདུག་མི་འདུག་ངས་ཞེ་པོ་འཇོན་བྱ་བ་དང་ངས་བྱས་པ་གལ་ཅིག་མེད། དེ་ང་ཚོ་ང་རང་ལ་ཡ་དཀའ་ངལ་ག་རེ་འཕྲད་དུས་སྒང་ལ་ཡ་ད་སྨོན་ལམ་རྒྱག་ཅིང་ཡ་བླ་མ་དཀོན་མཆོག་གཟིགས་རེད། རྒྱལ་བ་རིན་པོ་ཆེ་གཟིགས་རེད། ངས་དཀའ་ངལ་འདི་སེལ་ཐུབ་ཀྱི་རེད་བསམ་བསམ་བྱེད་དུས་སྒང་ལ་དཀའ་ངལ་འདི་དངོས་གནས་དྲང་གནས་སེལ་ཐུབ་ཀྱི་འདུག་དེ་སེམས་པ་རྣམ་དག་བྱས་ང་ཚོ་ཐུགས་རྗེ་མི་འདུག་ད་འགའ་རེ་ག་ཚོད་ཡག་སྐད་ལ་ཚོ། मुंह में राम राम बगल में छुरी ཟེར་ཡ་ཞིག་འདུག་ཨ། འོ་དེ་ལས་ཀ་ཅང་ཏག་ཏག་བསྡད་ཀྱི་ཡོད་མ་རེད། སེམས་པ་ཐོག་ནས་དངོས་གནས་དྲང་གནས་ཀྱི་སོ་སྙིང་ཐག་པ་ནས་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་བརྩི་བཀུར་ཞུ། རྒྱལ་བ་རིན་པོ་ཆེ་གསུང་ག་འགྲོ་འགྲོ་བྱས་ནས་ཨ་ནི་བླ་མ་དཀོན་མཆོག་ལ་བརྩི་གི་ཡོད་པ་ཡིན་ན་འདི་ང་ཚོ་གི་ག་རེ་ཟ། मुंह में राम राम बगल में छुरी ཟེར་ཡ་དེ་བྱས་ཡོད་མ་རེད། ལགས་སེ། ད་ད་ལྟ་འདིའི་འཕྲོས་བྱས་ང་ད་ལྟ་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་། བསྟན་འཛིན་ལགས་ཀྱིས་ཚོང་ལས་གནང་བྱས་ད་ད་ལྟའི་ཆ་ལ་ལོ་40་ལྷག་འགྲོ་བསྡད་ཀྱི་ཡོད་རེད་བ། བརྒྱུད་རིམ་འདིའི་ཁྲོད་ལ་ཡ་ཁྱེད་རང་གིས་ཅིག་ད་ལྟ་ཚོང་ལས་གནང་བའི་སྐབས་སུ་ནི་ཚོང་རོགས་གཞན་པ་ལ་ཡ་ཅིག་སྤྱི་ཚོགས་ཞབས་ཞུ་གནང་ཡ་ཐོག་ལ་ཡ་སྐུལ་འདེད་གནང་བ་དཔེ་ཆ་བཞག་ན་ད་དེ་འདྲ་འདྲ་བོ་ཞིག་བསྟན་འཛིན་ལགས་ཀྱིས་ད་ལྟ་ཚོང་ལས་གནང་བའི་སྐབས་སུ་ད་ཚོང་རོགས་མང་པོ་ཞིག་ཡོད་རེད་བ། ཨ་ནི་ཁོང་ཚོ་ལ་ཡ་ཅིག་ཕྱག་ལས་སྤྲད་པའི་སྐབས་སུ་ཨ་ནི་ཁོང་ཚོ་ནང་ལོགས་ནས་ཅིག་སུས་ཀྱིས་ད་ཅིག་སྤྱི་ཚོགས་ཞབས་ཞུའི་གི་ལས་དོན་མང་བ་གནང་གི་འདུག་འདི་ལ་ཡ་གོ་སྐབས་དང་པོ་ཕུལ་ཡ་དེ་འདྲས་གནང་གི་ཡོད་ན་བསྟན་འཛིན་ལགས་ཀྱིས། དང་པོ་ང་ཚོས་ཀྱི་ལས་ཀ་ག་རེ་བྱས་པ་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་འདི་ལ་ཡ་བྱེད་ཡ་ཅིག་ང་རང་ལས་ཀ་ག་རེ་བྱས་པ་ན་ང་ཚོ་བོད་པའི་སྤྱི་ཚོགས་ལ་ཕན་ཐོགས་ཡོད་བསམ་བཏང་ཅིག་ང་ཚོ་ལས་ཀ་ཅིག་བྱེད་དགོས་རེད། སྔོན་མ་ཆ་བཞག་པ་ན་ང་ཚོ་གི་པ་ཝར་པོ་ཇེཀ་ལ་ཡ་ང་ཚོ་ཊེན་ཌར་11་ཙམ་ང་ཚོ་བླུགས་པ་རེད། པ་ཝར་པོ་ཇེཀ་བླུགས་དུས་སྒང་ལ་ང་ཚོ་པ་ཝར་པོ་ཇེཀ་གི་མེ་ག་ཝཊ་5་ཚོ་ཅིག་ང་ཚོ་བཟོས་པ་ཡིན་ན་ང་ཚོ་ཆ་ཚང་ང་ཚོ་ཀལ་ཀུ་ལེ་ཤན་བྱེད་དུས་སྒང་ལ་མེ་ག་ཝཊ་5་བཟོས་པ་ཡིན་ན་དེ་ལ་ཡ་ཟླ་བ་གཅིག་ལ་ཡ་ཀོ་རོར་7་ང་ཚོ་ལ་རག་གི་ཡོད་རེད། ང་ཚོ་རག་ཡ་གི་ད་རྩིས་ཆབ་སྲིད་ཡོད་རེད། དེ་རག་པ་ཡིན་ན་ང་ཚོ་དང་པོ་ནས་རྩིས་རྒྱག་དགོས་རེད། འདི་ནས་ཀོ་རོར་འདི་ག་ཙམ་ང་ཚོ་གཞུང་ལ་ཕུལ་ཡ་ཡིན། ཀོ་རོར་འདི་ག་ཙམ་ང་ཚོ་མི་མང་ལ་རོགས་པ་བྱེད་ཡ་ཡིན་ཟེར་ང་ཚོས་ཆབ་སྲིད་སྔོན་མ་ནས་བཏིང་འགྲོ་བསྡད་ཡོད་རེད་ད། ངས་ལས་ཀ་ག་རེ་བྱས་ན་སྤྱི་ཚོགས་ལ་ཕན་ཐོགས་བསམ་ད་ང་ཚོ་ལས་ཀ་བྱེད་དགོས་རེད། བྱེད་དུས་སྒང་ལ་ཡ། ཨ་ནི་དེ་པ་ཝར་པོ་ཇེཀ་དེ་ང་ཚོ་ལ་མ་རག་པ་རེད། ད་དུས་སྒང་ལ་ང་ཚོ་བོད་པ་རེད་ལབ་བྱས་ཁོ་རང་དེ་བཤད་ང་ཚོ་མ་རག་པ་རེད། ཡིན་དུས་སྒང་ལ་ཨ་ནི་ལས་ཀ་ག་རེ་བྱས་ན་བསམ་བཏང་དུས་སྒང་ལ་སྤྱི་ཚོགས་ལ་ཕན་ཐོགས་བསམ་བཏང་གི་ལས་ཀ་བྱེད་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ངས་ཀྱི་སྨན་ཁང་བཟོ་དུས་སྒང་ལ་ཡ་གོ་ལོ་ཆ་ཚང་བོད་པ་བུ་མོ་བཞག་དང་བོད་པ་མི་རྐྱང་ཡ་བཞག་བྱས། ད་ཨེམ་ཆི་དེ་ང་ཚོ་བོད་པ་རག་གི་མ་རེད། རྒྱ་གར་ཨེམ་ཆི་རག་གི་རེད། རྒྱ་གར་གྱི་ལེན་དགོས་ཀྱི་རེད། ཡིན་མ་ཡིན་ན་ང་ཚོ་ལས་བྱེད་པ་ཆ་ཚང་ང་ཚོ་བོད་པ་རྐྱང་ཡ་བཞག་ང་ཚོ་ཆབ་སྲིད་དུ་བཏིང་དུས་སྒང་ལ་ཡ། ད་བོད་པའི་ལྷན་ཁང་འགྲོ་དུས་བོད་པ་རག་གི་ཡོད་མ་རེད། རག་པ་ཡིན་ན་ནི་དབྱར་ཁ་བསྡད་ཀྱི་ཡིན་དགུན་ཁ་བསྡད་ཀྱི་མིན་ཟེར་བ་རེད། དེ་འདྲ་བྱས་ན་དགུན་ཁ་ང་མི་སུས་ག་ནས་བྲལ་བ་རེད། དེ་འདྲ་དེང་སང་ང་ཚོ་ཆ་ཚང་རྒྱ་གར་རྐྱང་རྐྱང་ཡོད་རེད། རྒྱ་གར་རྐྱང་རྐྱང་ལས་ཀ་བྱེད་མཁན་ཡོད་རེད། ཀོན་སི་ཊྲག་ཤན་ཀམ་པ་ནི་ནང་ལ་ང་ཚོ་རྒྱ་གར་རྐྱང་རྐྱང་རེད། དེ་ནས་ངའི་སྤུན་ཀྱག་འགྲོ་མཁན་བོད་ཅིག་ལས་མཁན་ཡོད་རེད། ཁོ་རང་ཚོ་ད་ངའི་དེ་མཉམ་དུ་ཕྱག་ལས་གནང་གི་ཡོད་རེད་མ། དེ་མིན་ང་ཚོ་བོད་པ་ཞེ་དྲག་ཅིག་ཡོད་མ་རེད། ཆ་ཚང་རྒྱ་གར་རེད། དེ་ནས་ང་ཚོ་བོད་པ་གི་ཡོང་ཐབས་ཤེས་མང་པོ་ཅིག་ཡོད་དེ་བོད་པ་ཡོང་མཁན་རག་གི་མི་འདུག་ང་ཚོ་ལས་ཀ་ག་རེ་བྱས་ནས་བོད་པའི་སྤྱི་ཚོགས་ལ་སྤྲད་པ་ཡིན་ན་དོ་སྣང་ཞེ་པོ་སྤྲད་ཀྱི་ཡོད། ང་ཚོ་གིས་ང་ཚོ་གི་མི་གཞན་པ་ལ་སྤྲད་པ་ལས་ང་ཚོ་བོད་པའི་སྤྱི་ཚོགས་ལ་སྤྲད་ན་བསམ། ང་ཚོ་ཅ་ལག་ཅིག་ཉོ་བ་ཡིན་ན་ང་ཚོ་བོད་པ་དེ་ལ་ཉོ་ན་ང་ཚོ་དེ་ལ་ཁེ་ཕན་ཡོང་གི་རེད་བསམ་གྱི། ང་ཚོ་ག་རེ་ཡིན་ན་གོང་ཆེ་བ་ན་ང་ཚོ་བོད་པ་རྩ་ལ་ཉོ་ཡ་ཐབས་ཤེས་བྱེད་ཀྱི་ཡོད། འོ་དེ་ཅིག་ང་ཚོ་བསམ་བློ་དེ་ག་དུས་ཡིན་ན་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་བསམ་བཏང་བྱེད་ཀྱི་ཡོད་ཞུ་ཡ་ཡིན། ལགས་སོ། ད་ལྟ་བསྟན་འཛིན་ལགས་ཀྱིས་ད་ཁང་བཟོའི་གི་ལས་རིགས་མང་པོ་ཞིག་གནང་གི་ཡོད་རེད་བ། ད་འདས་པའི་གི་དུས་ཚོད་འདིའི་ནང་ལོགས་ལ་ཡ་ཡང་ཅིག་ཁྱེད་རང་གིས་ཅིག་འཛུགས་སྐྲུན་གནང་བྱས་འདི་ཡང་ཅིག་ཕ་རོལ་པོ་ལ་ཡ་མ་འདོད་པ་རེད། ཡང་ན་ཅིག་ཡང་ལམ་ལྷོང་མ་བྱུང་བ་དེ་འདྲས་བྱུང་མྱོང་ཡོད་ན། གལ་སྲིད་བྱུང་ཡོད་ན་ནི་འདི་ལ་ཡ་གདོང་ལེན་ག་འདྲས་གནང་བའི་སྙིང་བསྡུས་ཅིག་ང་ཚོས་ཀྱི་ལས་ཀ་ག་རེ་བྱས་ན་ཡ་དཀའ་ངལ་མེད་པ་ད་ལས་ཀ་བྱས་མི་འདུག་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་ ཆ་བཞག་ང་ཚོ་སྤྱི་ཚོགས་ལས་ཀ་བྱེད་པ་ཡིན་ན་རེད། ད་ལྟ་ང་ཚོ་ཆ་བཞག་ན་ང་ཚོ་ཤིམ་ལ་མི་མང་གི་ཁྲོམ་སའི་སྐོར་ལ་ཡ་ཧའི་ཀོར་གྱི་གང་ག་ཤིག་ཟེར་ནས་ཨོ་ཌར་སྤྲད་དུས་སྒང་ལ་ཡ་ང་ཚོ་སུ་པྲིམ་ཀོར་ལ་ཕྱིན་པ་རེད། སུ་པྲིམ་ཀོར་ཕྱིན་ན་ང་ཚོ་ལོ་7་ཙམ་སུ་པྲིམ་ཀོར་ལ་ཡ་ངས་འགོ་བྱས་ནས་ང་རང་ཕྱིན་བྱས་དུས་ང་ཚོ་འདི་ཐོབ་པ་རེད། ད་ག་ནང་བཞིན་ང་ཚོ་ཤིམ་ལ་ལ་ས་གནས་མང་པོ་ཅིག་ལ་ཡ་ཁོ་རང་ཚོའི་གཞུང་གིས་ད་ཁྱེད་རང་ཚོ་དེ་ཡ་ཧམ་པ་ཅན་བསྡད་ཡོད་རེད། ས་ཆ་སྟོང་པ་སྟོན་དགོས་རེད། ང་ཚོ་དེ་པར་ཀིང་བཟོ་ཟེར་དུས་སྒང་ལ་དེ་ང་ཚོ་ཧའི་ཀོར་གཏུགས་ཅིག་ཕར་ཕྱིན་ན་ང་ཚོ་བྱེད་ཐུབ་ཀྱི་འདུག་ད་ལས་ཀ་ག་རེ་བྱས་ན་དཀའ་ངལ་དེ་ཡོད་རེད། ཡིན་ནའང་ང་ཚོ་གདོང་ལེན་བྱེད་དུས་སྒང་ལ་ལས་ཀ་དེ་གང་འགྲོ་གི་འདུག་ལས་ཀ་དེ་འགྲོ་གི་མ་རེད་ཟེར་ན་ཕྱི་འཐེན་བརྒྱབ་ན་ཨ་ནི་འགྲིག་གི་ཏག་ཏག་བསྡད་ཀྱི་མི་འདུག་ངས་ལས་ཀ་ག་རེ་བྱས་ན་ཡོང་གི་མ་རེད་ཟེར་ཡ་དེ་ང་ཚོ་ཡོད་མ་རེད། ད་དེ་ལས་ཀ་དེ་ཡོང་གི་རེད་ཟེར་ན་ང་ཚོ་འགྲོ་གི་ཡོད་རེད། དེ་ཡོང་གི་རེད་ཟེར་འགྲོ་དུས་སྒང་ལ་ལས་ཀ་ག་རེ་བྱས་ན་ང་ཚོ་ལམ་འགྲོ་ཡོང་གི་འདུག་ལས་ཀ་དེ་ཐུབ་ཀྱི་འདུག་ཡོང་གི་མ་རེད་ཟེར་ན་ནི་ང་ཚོའི་སེམས་ཤུགས་ཆག་བསྡད་ན་ནི་ཡོང་གི་མ་རེད་པ་ལ། ང་ཚོའི་བསམ་བློ་ནང་འཁྱེར་ནས་ལས་ཀ་དེ་ངས་བྱེད་ཐུབ་ཀྱི་རེད་བསམ་པ་ཡིན་ན་ལས་ཀ་ང་བྱེད་ཐུབ་ཀྱི་འདུག་ད་ལྟ་ང་རང་ལས་ཀ་ག་རེ་བྱས་པ་ན་ཁྱོན་ནས་ཉམས་མྱོང་མེད་པའི་ཆ་ནས་ཆ་བཞག་ན་ང་སྨན་ཁང་བཏང་བ་ལ་ཡང་ང་ཌོག་ཊར་མ་རེད། ང་སྨན་པའི་སློབ་སྦྱོང་བྱས་ཡོད་མ་རེད། གལ་ཆེ་མེད་པ་དེ་ངས་བྱེད་ཐུབ་ཀྱི་རེད་བསམ་ཕྱིན་པ་རེད་པ། ད་ལྟ་ཆ་བཞག་ན་ང་ཚོ་ཧི་མ་ཅལ་ནང་ང་ཚོ་སྨན་ཁང་དེ་དྲག་ཤོས་ཅིག་ངོས་འཛིན་ཞུ་གི་ཡོད་རེད། ད་ག་ནང་བཞིན་ང་ཚོ་ཨ་བོའི་ལས་ཀ་ཆགས་པ་ཡིན་ན་བསྟན་འཛིན་ཀོན་སི་ཊྲག་ཤན་ཀམ་པ་ནི་པེ་ཝེ་ཊི་ལི་མི་ཊེཌ་ཆགས་པ་རེད། ང་ཨིན་ཇི་ནི་ཡར་མ་རེད། མེད་པ་ཡིན་ན་ད་ལྟ་ང་ཚོའི་ཀོན་སི་ཊྲག་ཤན་ཀམ་པ་ནི་འདི་ཧི་མ་ཅལ་ནང་ན་ང་ཚོ་ཊོབ་ཀི་ལ་སི་རེད། ད་དེ་ག་ནང་ལས་འགུལ་ཆེ་བ་ལས་ཀ་ག་རེ་ཡིན་ན་ཆ་ཚང་ང་ཚོ་ལ་ཡོང་གི་རེད། ང་ཚོ་གི་ཕའིབ་སི་ཊར་ཧོ་ཊེལ་རྒྱག་དགོས་ཡིན་ན་རེད། ད་ག་ནང་བཞིན་གི་ཡུ་ནི་ཝར་སི་ཊི་རྒྱག་ཡིན་ན་རེད། ད་ག་ནང་བཞིན་ང་ཚོ་སློབ་གྲྭ་ཆེན་པོ་རྒྱག་ཡིན་ན་རེད། ད་ག་ནང་བཞིན་ཨིན་ཌ་སི་ཊི་རི་ཆེན་པོ་རྒྱག་ཡིན་ན། ཐ་ན་ང་ཚོ་གི་ཨམ་བུ་ཇ་སི་མེན་ཊི་ཕེག་ཊི་རི་དེ་ཚོ་གི་ནས་ལོ་15་ནང་ང་ཚོ་ཉར་བསྡད་ཡོད་རེད། ང་ཚོ་ལྟ་ཡོད་རེད་འདུག་ཡ། དེ་བྱེད་དུས་ང་ལས་ཀ་ག་རེ་བྱས་པ་ན་ང་ཚོ་གི་ཐུབ་ཀྱི་འདུག་ཞུ་ཡ་ཡིན། ལགས་སོ། ལགས་སོ། ད་དེ་ནས་ད་ལྟ་ད་ཉེ་བའི་ཆར་ལ་ཡ་ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཅིག་བལ་གོས་ཚོང་ན་ད་བལ་གོས་ཀྱི་ཚོང་ལས་གནང་མཁན་རེད། ད་ནི་ཚོང་ཙག་ཙིག་དང་ཡང་ཚོང་འདྲ་མི་འདྲ་གནང་མཁན་དེ་འདྲ་ད་ཕྱིས་སུ་མང་པོ་ཞིག་ཐོན་ཡོང་གི་རེད་བ། ཡིན་ནའི་ད་ཅིག་བསྟན་འཛིན་ལགས་ཁྱེད་རང་ནང་བཞིན་ཚོང་དང་མཉམ་དུ་ཡང་སྤྱི་ཚོགས་ཞབས་ཞུའི་གི་ཐོག་ལ་ཡ་གཟེངས་སུ་ཐོན་གནང་མཁན་དེ་འདྲས་བསྟན་འཛིན་ལགས་ཀྱིས་མང་ལོས་གཟིགས་ཀྱི་འདུག་བས། བཀའ་འདྲི་ཞུ། ཡང་ན་ཁྱེད་རང་གི་འདོད་པ་དེ་གའི་ད་དོན་གཉེར་དེ་གའི་ལ་ཡ་འདོད་པ་ཁེངས་པ་ནང་བཞིན་གྱི་ཅིག་ཐོན་གྱི་འདུག་དགོངས་ཀྱི་འདུག་བས། བཀའ་འདྲི་ཞུ་ཡིན། ངས་ཀྱི་ཚོང་རྒྱག་མཁན་ཚོ་ལ་ཡ་ཁྱེད་རང་ཚོང་རྒྱབ་ན་འགྲིག་མི་འདུག་ཟེར་མཁན་ག་དུས་ཡིན་ན་འདུག་ཞུ་སྡོད་ཀྱི་ཡོད། ཚོང་རྒྱབ་སྟངས་དེ་ག་འདྲ་ཞིག་རྒྱག་དགོས་རེད་ཟེར་ལབ་ན། གཅིག་ནི་ང་ཚོ་ཡུལ་མི་ལ་བསྟུན་དགོས་དེ་གལ་ཆེན་པོ་ཆགས་ཡོད་རེད། གཉིས་པ་དེ་ཆ་བཞག་ན། ཡུལ་མི་གཅིག་གིས་ཅ་ལག་ཅིག་ཉོས་ནས་ལོ་གཅིག་གཞུག་ལ་ཡ་རལ་ནས་བཅག་ནས་འཁྱེར་ཡོང་བ་ཡིན་ན། ཨ་ནི་ང་ཚོ་ག་ལ་རེད་དེ་ལ་ཡ་འཁྲུག་པ་རྒྱག་བསྡད་ཀྱི་རེད་བ། ད་འདི་ཡས་རེད་མེད་རེད། ངས་བཙོང་མེད་ཟེར། དང་པོ་ནས་འདི་མ་བྱེད་འདི་མ་བྱེད་རེད། ཁྱེད་རང་བཅག་ས་ཤ་ཁྱེད་རང་རལ་ས་ཤ་ཡོང་མ་ཟེར་རྩོད་རྒྱག་བསྡད་ཀྱི་རེད་བ། འདི་འདི་མ་བྱེད་རོགས་གྱིས། ངས་ག་དུས་ཡིན་ན་འདི་ཞུ་བསྡད་ཀྱི་ཡོད། ཁ་སང་ཆ་བཞག་ང་ཚོ་TCCI་ཚོང་པའི་གི་ཚོགས་འདུ་སྐབས་ལ་ད་ག་རང་ཞུས་པ་ཡིན། འདི་ཁྱེད་རང་ཚོ་གནང་རྒྱུ་མི་འདུག་ཁོས་ལོ་གཅིག་གི་གཞུག་ལ་འཁྱེར་ཡོང་ན་རེད། ལོ་གཉིས་ཀྱི་གཞུག་ལ་འཁྱེར་ཡོང་ན་རེད། ཆ་ཚང་ནས་འཁྱེར་ཡོང་མ་རེད། གཅིག་གཉིས་གསུམ་བཞི་དེ་མོ་ཞེས་པ་ཡོང་གི་ཡོད་མ་རེད། དེ་ཚོ་ཡོང་དུས་སྒང་ལ་ཡ་གད་མོ་བགད་ནས་ཁོ་རང་ཡ་གུས་ཞབས་ཐོག་ལ་ཡ་ཁྱེད་རང་བཞུགས་བསྡད་བཞུགས། ཆུ་འཐུང་ཇ་འཐུང་། ཁྱེད་རང་ཅ་ལག་འགྲིག་མི་འདུག་གལ་ཁྱད་པར་མི་འདུག་ངས་འདི་ཅ་ལག་ཁྱེད་རང་ག་རེ་དགོས་ཀྱི་འདུག་འདི་ཚབ་ལ་ག་རེ་ལེན་ཁྱེད་རང་ལེན་རོགས་གྱིས། འདི་འགྲིག་མི་འདུག་ང་འདི་མི་དགོས་འདི་མི་དགོས་ཨ་ནི་ཁྱེད་རང་འདི་དངུལ་དེ་ལེན་ཅིག་ཁོ་རང་ཞུས་ན་དགའ་བོའི་ཐོག་ལ་བཏང་བཞག་པ་ན་ང་ཚོ་ཁེ་བཟང་15་འདུག་ཞུ་ཡ་ཡིན། 15། དེ་མ་བྱེད་ཅིག་འཁྲུག་པ་བརྒྱབ་པ་ན་ང་ཚོས་དེ་མ་ནེ་ཇི་མེན་ཊི་ལབ་དགོས་རེད་ན་ང་ཚོས་ཀྱི་གྱོང་15་འདུག་ཟེར། ད་གྱོང་15་དེ་ག་འདྲས་རེད། ཁེ་བཟང་15་དེ་ག་འདྲས་ཞུས་པ་ཡིན་ན། དང་པོ་དེ་ང་ཅ་ལག་དེ་ལེན་གྱི་མེད། ཁྱེད་རང་ཅ་ལག་དེ་ངའི་མ་རེད། ཁྱེད་རང་བཅག་བཞག་ཡས་རེད་བྱས་ན་ཆུ་ཚོད་2་ཙམ་རྩོད་རྒྱག་པ་རེད་བ། རྩོད་རྒྱག་དུས་སྒང་ལ་ཆུ་ཚོད་2་ལ་ཁྱེད་རང་ཅ་ལག་ག་ཚོད་བཙོང་ཐུབ་ཀྱི་རེད། དེ་ཁྱེད་རང་གྱོང་གཅིག་རག་པ་རེད། གཉིས་པ་མི་དེ་གི་གདོང་ལ་ཡང་ཁྱེད་རང་རྡོ་རྗེ་སོར་ཆགས་པ་ཡིན་ན་རྡོ་རྗེ་དེ་སྡུག་ཅག་ཆགས་ས་རེད། ད་ཁོས་གང་ག་ལབ་གི་ད་མི་རྡོ་རྗེ་ཟེར་སྡུག་ཅག་ཞེ་དྲག་འདུག་ཡས་རེད་མེད་རེད་གང་ག་ལབ་འགྲོ་འདུག་རེད། དེས་ང་ཚོ་ཡང་ཚོང་ལ་གཅིག་གྱོང་རག་གི་རེད། ཁྱེད་རང་གཞུག་ལ་ཚོང་རྒྱག་མི་མང་པོ་ཅིག་ཅ་ལག་ཉོ་བ་ཡིན་ན་ཁོ་རྡོ་རྗེ་རེད་ཟེར་ན་ཁོ་ཅ་ལག་མ་ཉོ་འགྲོ་བ་ཅིག་ཉེན་ཁ་ཆ་དུས་གཅིག་ཡོད་རེད། ཨ་ན་དེའི་གཞུག་ལ་ག་རེ་ཆགས་ཟེར་ན་ཨ་ན་ཁོ་བོད་པ་རེད་སྡུག་ཅག་རེད་ལབ་ཡ་ཅིག་བོད་པ་མིང་དེ་མཉམ་དུ་ལབ་ཡ་ཅིག་དེ་མཉམ་དུ་ག་རེ་ཆགས་ན་བོད་པའི་ཁྲོམ་ས་རེད་ཟེར་ཡ་དེ་སྡུག་ཅག་ཆགས་ཡ་ཅིག་དེ་རེད་ཅིག་ང་ཚོ་གནོད་སྐྱོན་ཞེ་པོ་ཡོང་གི་རེད། ཨ་ན་དེའི་མཉམ་དུ་ལ་ཅ་ལག་ཉོ་མཁན་དེ་གིས་ཅ་ལག་བཙོང་མཁན་དེ་ལ་ཁ་མཆུ་རྒྱག་ཡོང་དུས་ག་ལ་ཀོན་ཇུ་མར་ཀོར་འགྲོ་དུས་ག་ལ་ཅ་ལག་བཙོང་མཁན་དེ་ག་དུས་ཡིན་ན་ཕམ་གི་རེད། ཉོ་མཁན་རང་ཁེ་གི་རེད། ཀོན་ཇུ་མར་བྱེད་མཁན་དེ། དེ་ཁེ་དུས་ག་ལ་ཁོས་ག་རེ་བྱེད་ཀྱི་རེད། ཨ་ན་ཀོར་ལ་འགྲོ་གི་རེད། ཀོན་ཇུ་མར་ཀོར་ལ། ཀོན་ཇུ་མར་ཀོར་འགྲོ་དུས་ག་ལ་ཁྱེད་རང་ཀོན་ཇུ་མར་འགྲོ་ཐུབ་རེད། ཨ་ན་ཁྱེད་རང་གིས་ཁྲིམས་རྩོད་པ་རྩོད་དགོས་ཐུབ་རེད། ཨ་ན་ཁྱེད་རང་འགྲོ་སོང་བཏང་དགོས་ཐུབ་རེད། ཨ་ན་ཁྱེད་རང་ཟླ་བ་ཟླ་བ་ལ་ཡ་ཁྲིམས་ཁང་འགྲོ་དགོས་ཐུབ་རེད། དེའི་གཞུག་ལ་ཨ་ན་ཁྲིམས་ཐག་གཅོད་དུས་ག་ལ་ཉེས་ཆད་ཞིག་ཕོག་གི་རེད། དེ་བྱེད་དུས་གང་དེ་འདྲ་མི་ཡོང་ཆེད་དུ་ཨ་ནི་ཁྱེད་རང་གི་དགའ་བོའི་ཐོག་ལ་ཡ་ང་ཚོས་དངོས་གནས་རང་གུས་ཞབས་ལྡན་པའི་ཕྱོགས་ལ་ཁོ་རང་ཅ་ལག་དེ་ཕར་སློག་ཡང་མིན་ན་ཁོ་རང་ཅ་ལག་པེ་ཤ་དེ་ཕར་ཞུས་ན་ང་ཚོའི་ཁེ་བཟང་འདི་ཁེ་བཟང་15་ཡར་ཆགས་ཀྱི་འདུག་དེ་ཁྱེད་རང་རྩོད་རྒྱབ་ན་ང་ཚོ་མ་ནེ་ཇི་མེན་ཊི་ལབ་དགོས་ན་རེད། ང་ཚོ་གྱོང་15་འདུག་ཆགས་ཀྱི་འདུག་ངས་དེ་ཞུས་ནམ་རྒྱུན་ཞུ་དེ་ཞུ་འདུག་ཡོད། ལགས་སོ། ད་ད་ལྟ་བསྟན་འཛིན་ལགས་ཀྱིས་རྩ་བའི་ད་ལྟ་ང་རང་ཚོའི་གི་བོད་པའི་གི་ཚོང་པ་ཚོའི་གི་ཚོང་རྒྱག་སྟངས་དེ་འགྲིག་གི་མི་འདུག་འདྲ་བོ་ཞིག་གསུངས་སོང་རེད་བ། ད་ད་ལྟ་ངེད་ཀྱི་ད་ལྟ་དྲི་བ་འདི་ད་ལྟའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་བསྟན་འཛིན་ལགས་ཁྱེད་རང་ནང་བཞིན་ཚོང་ལས་དང་མཉམ་དུ་སྤྱི་ཚོགས་ཞབས་ཞུ་གནང་མཁན་དེ་འདྲས་ཅིག་མང་ལོས་གཟིགས་འདུག་བས། ཡང་ན་ཅིག་གཟིགས་མེད་པ་ཡིན་ན་འདི་རྒྱུ་རྐྱེན་ག་པ་ལ་ཐུག་ཡོད་རེད་དགོངས་ཀྱི་འདུག་བས། ཨིན་འདྲས་རེད། ང་ཚོ་བོད་པའི་སྤྱི་ཚོགས་འདི་བསམ་བཏང་བ་ཡིན་ན། རྒྱལ་ཁབ་གཞན་གྱི་མི་རིགས་བལྟས་པ་ན་ཏོག་ཙམ་ང་ཚོ་ཅིག་བློ་ཁོག་འདང་གི་མེད་ཡིན་པ་ཟེར་རེད། ག་རེ་ཟེར་ན་རྒྱ་གར་གཞན་པ་དེ་ཚོ་གི་དངོས་གནས་དྲང་གནས་ཀྱི་གཞུང་ལ་ཡ་དཔེ་ཁང་པ་ཕུལ་ཐུབ་དང་དཔེ་ག་རེ་ཡོད་ན་ང་ཚོ་ཕུལ་ཐུབ་ཞེ་པོ་ང་ཚོ་རྒྱལ་ཁབ་ལ་ཤ་ཞེན་ཞེ་དྲག་འདུག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་བོད་པ་ལ་ཡ་ང་ཚོ་གི་འདུག་ཞལ་འདེབས་ཕུལ་ཡ་དང་ཚུར་སྐོར་ལ་ཡ་ཨ་ནི་བློ་ཁོག་ཞེ་དྲག་ཆུང་ཆུང་རེད་ཤག་ད་ཆ་བཞག་ན་འགའ་རེ་གི་གཟི་སྐེ་འབྲུག་གསུམ་བཞི་གོན་བསྡད་མཁན་ཚོ་ཡོད་རེད། ཞལ་འདེབས་ཞུ་ག་འགྲོ་དུས་སྒོར་མོ་50་100་ལྷག་སྤྲད་ཀྱི་མ་རེད། དེ་བྱས་ན་ཞལ་འདེབས་ཕུལ་ཡ་དེ་ཡ་བློ་ཁོག་ཞིག་དགོས་ཀྱི་རེད། དེ་ང་ཚོ་བོད་པ་ལ་བློ་ཁོག་དེ་ཞེ་དྲག་ཉུང་དྲགས་ཤག་ཟེར་ཞུ་ཡ་ཡིན། ད་དེ་འདྲ་མང་པོ་ཞིག་ཞལ་འདེབས་ཕུལ་མཁན་སུ་ཡོད་ན་ངས་ད་ལྟ་བར་ཞེ་དྲག་ཞིག་ག་ཡི་མཐོང་མ་སོང་ཞུ་ཡ་ཡིན། ཆ་བཞག་པ་ན་ང་ཚོ་གི་བལ་ཡུལ་ལ་ཡོད་ན་ང་ཚོ་འདི་བྱས་ཡོད་རེད། ཐུབ་བསྟན་ལེགས་བཤད་ལགས་ཟེར་མཁན་ཅིག་ཊི་བེཊ་ཧོ་ཊེལ་བ་ལ་ཁོ་རང་ཆ་བཞག་ན་ཨ་ནི་ཞལ་འདེབས་ཡག་པོ་ཞེ་དྲག་གནང་གི་རེད་ཞུ་ཡ་ཡིན། ལགས་སེ། ད་ལྟའི་གི་ང་རང་ཚོ་ད་ཅི་བོད་མི་རིགས་ཀྱི་རྩ་དོན་འདི་ལ་འདྲ་བོ་ཅིག་མཚོན་པ་ཡིན་ན་རེད་བ། ཨ་ནི་ཚོང་པ་ཅིག་ངོས་ནས་ཅིག་ཞབས་འདེགས་ག་འདྲ་འདྲ་བོ་ཅིག་ཞུ་ཐུབ་ཀྱི་རེད་དགོངས་ཀྱི་འདུག་བསྟན་འཛིན་ལགས་ཀྱིས། དངོས་གནས་བྱས་པ་ན་ང་རང་ཚོ་བོད་པ་གང་ག་གིས་རྡོག་རྩ་གཅིག་སྒྲིལ་བྱས་བྱས་ང་ཚོ་ཆོལ་ཁ་ཆོལ་ཁ་ཁྱོན་ནས་མ་བརྩི་བ་བྱས། ཆོལ་ཁ་ཆོལ་ཁ་ཟེར་བཟོས་བཞག་ཡ་དེ་ང་ཚོ་བོད་པའི་སྤྱི་ཚོགས་ལ་བརྡབ་གསིག་བཏང་ཡ་ཅིག་རེད་མ་གཏོགས་ང་ཚོས་ཕན་ཐོགས་གང་ཡང་ཡོད་མ་རེད། ང་ཚོ་བོད་པ་རེད། བོད་པ་རང་བྱས་ནས་ང་ཚོ་གང་ག་གིས་དེ་འགན་འཁུར་བྱས་རྒྱལ་བ་རིན་པོ་ཆེ་གསུང་བཀའ་སྒྲུབ་ཞུས་བྱས་བོད་པ་སྤྱི་ཚོགས་ཁོ་རང་བསམ་སྟངས་ང་ཚོ་ལས་ཀ་བྱས། ཚོང་པ་ཚོ་ཡིན་ན་བརྒྱ་ཆ་མང་ཉུང་མ་བལྟས་པ་ཅིག་ང་ཚོ་སྤྱི་ཚོགས་ལ་ཡར་ཕུལ་ཐུབ་པ་ཡིན་ན་ཨ་ནི་ང་ཚོ་བོད་པ་དེ་ཡར་རྒྱས་འགྲོ་ཡ་དང་བོད་པའི་སྤྱི་ཚོགས་རྡོག་རྩ་གཅིག་སྒྲིལ་ཆགས་ལ་གལ་ཆེ་མ་ཞེ་དྲག་ཆགས་ཀྱི་འདུག་ད་ག་ནང་བཞིན་གྱི་དབུ་ལ་བཞུགས་མཁན་རྣམ་པ་ཚོ་ཡིན་ན་རེད། ད་ང་ཚོའི་གི་ཚོང་པའི་སྐད་ཆ་འདི་ཕར་བཞག་ནས་སྐད་ཆ་བཤད་པ་ཡིན་ན། བོད་མི་རིགས་དེ་བརླག་འགྲོ་བའི་ཉེན་ཁ་ཆེན་པོ་ཆགས་བསྡད་ཡོད་རེད། ད་ཆ་བཞག་ན་བོད་ལ་ཡིན་ན་ག་ལ་གང་འཚམ་གྱིས་རྒྱ་རིགས་མཉམ་དུ་ང་ཚོ་འདྲེས་འགྲོ་གི་ཡོད་རེད། ནེ་པཱལ་བཞུགས་མཁན་ཚོ་ཡིན་ན་ག་ལ་གང་འཚམ་གྱིས་ནེ་པཱ་ལི་མི་མཉམ་དུ་འདྲེས་འགྲོ་གི་ཡོད་རེད། རྒྱ་གར་ལ་བསྡད་མཁན་ཚོ་ཡིན་ན་རེད། ག་ལ་གང་འཚམ་གྱིས་ཟེར་ན་རེད། ད་ང་ཚོ་བརྒྱ་ཆ་ཉུང་ཤོས་ཀྱིས་རྒྱ་གར་ལ་འདྲེས་འགྲོ་གི་ཡོད་རེད། ཕྱི་རྒྱལ་འགྲོ་མཁན་ཚོ་ཡིན་ན་ང་ཚོ་ཕྱི་རྒྱལ་མི་རིགས་ལ་འདྲེས་འགྲོ། དེ་འདྲ་བྱས་པ་ཡིན་ན་དེ་ཚོ་ང་ཚོ་ད་ལྟ་ནས་བསམ་བློ་བཏང་རྗེས་མི་མང་གང་ག་ཤུགས་མ་བརྒྱབ་ཡིན་ན་ང་ཚོ་ཉི་མ་གཅིག་ང་བོད་པ་འདི་བརླག་འགྲོ་ཡ་ཉེན་ཁ་ཆེན་པོ་ཆགས་ཀྱི་རེད། ད་ག་ནང་བཞིན་ང་ཚོ་བོད་སྐད་དེ་བརླག་འགྲོ་གི་རེད། ཆ་བཞག་ན་རྒྱ་གར་ལུང་པ་ལ་ང་ཚོ་བོད་པ་གིས་བོད་སྐད་མ་ཤེས་པ་ཆགས་འགྲོ་གི་རེད། དེ་དབུ་ལ་བཞུགས་མཁན་ཚོ་མར་བཀའ་སློབ་ཅིག་གནང་བྱས་ཁྱེད་རང་ཚོ་སྒོ་ཐེམ་པའི་ནང་ལ་སླེབས་ཚར་དུས་སྒང་ལ་ཕ་མ་དང་སྤུ་གུ་གཉིས་བོད་སྐད་རང་རྒྱག་དགོས་ཟེར། ནམ་རྒྱུན་དུ་ཡར་འདུག་སེ་མར་འབོད་སྐུལ་ཞུས་པ་ན་ཡང་དེ་ང་ཚོ་དེ་ཐོག་ལ་ཡང་ང་ཚོ་བོད་སྐད་ཐོག་ལ་ཞེ་དྲག་ཡར་རྒྱས་འགྲོ་གི་རེད་ཞུ་ཡ་ཡིན། དེ་དང་ཆབས་ཅིག་ཏུ་ང་རང་ཚོ་གང་གི་སྤྱི་ཚོགས་ཁོ་རང་བསམ་བཏང་བྱས་ཞུ་བྱས་པ་ན་བྱེད་ཐུབ་ཀྱི་རེད། དེ་ལས་ང་ཚོ་གི་དབུ་ལ་བཞུགས་མཁན་རྣམ་པ་ཚོ་གི་མར་ལ་ཡང་ང་ཚོ་གསལ་བཤད་མང་པོ་ཅིག་གནང་དགོས་འདུག་གལ་ཆེན་པོ་ཞེ་དྲག་ཅིག་མི་མང་གཅིག་ལ་ཕེབས་བྱས་མི་མང་གཅིག་ལ་བཀའ་སློབ་མང་པོ་གནང་བ་ན་མི་མང་དེ་འགྱུར་བ་ཞེ་དྲག་བཏང་ཡ་ལ་བསམ་བློ་ཞེ་དྲག་འགྱུར་བ་ཐེབས་ཀྱི་རེད། དེ་ཡིན་དུས་ང་ཚོ་ཡང་ལམ་ཁ་དེར་འགྲོ་ཐུབ་པ་དང་སྤྱི་ཚོགས་ཡག་པོ་ཡོང་ཡ་དང་སྤྱི་ཚོགས་ཞབས་ཕྱི་ཞུ་ཐུབ་མཁན་དང་སྤྱི་ཚོགས་ལ་ཞལ་འདེབས་ཕུལ་མཁན་དེ་ཡང་མང་པོ་ཞེ་དྲག་ཡོང་གི་རེད་ཞུ་ཡ་ཡིན། ད་ལྟ་བསྟན་འཛིན་ལགས་ཀྱིས་ད་ནང་མི་ལ་ཆ་མཚོན་པ་ཡིན་ན་བསྟན་འཛིན་ལགས་ལ་ད་ཨ་བ་བཞི་འདུག་རེད་བ། ཨ་ནི་ཁོ་རང་ཚོ་ད་ལྟའི་ཆ་ལ་ཡ་ཅིག་ག་རེ་གནང་གི་ཡོད་རེད་བས། ཨ་ནི་བསྟན་འཛིན་ལགས་ཁྱེད་རང་གི་ངོས་ནས་ཡང་ཁོ་ཚོ་ཁྲོད་ནས་ཅིག་ཚོང་ལ་ཡ་ཅིག་ཕྱག་ལས་གནང་བཅུག་འདོད་ཡོད་བས། ཡང་ན་ལས་རིགས་གཞན་པ་ཐོག་ལ་ཡ་ཡང་ཅིག་གནང་བཅུག་འདོད་ཡོད་ན་འདི་སྒང་ལ་ཐུང་ཐུང་ཅིག་གསུང་གནང་དང་། ང་རང་རང་ལ་བུ་བཞི་ཡོད། བུ་གཉིས་དང་བུ་མོ་གཉིས་ཡོད། བུ་མོ་གཅིག་དེ་ང་ཚོ་ཕྱི་རྒྱལ་ལ་ཡོད་རེད། བུ་མོ་གཅིག་ཆུང་བ་དེ་གིས་ད་ངའི་སྨན་ཁང་དང་ལྡི་ལི་ཟ་ཁང་དུ་ལྟ་གི་ཡོད་རེད། ངའི་བུ་གིས་བཟོ་གྲྭ་དང་ཀོན་སི་ཊྲག་ཤན་ཀམ་པ་ནི་དེ་ལྟ་གི་ཡོད་རེད། དེ་མཉམ་དུ་ལ་ང་ཚོ་ཡ་མོ་ཊ་ཊེན་སི་པོར་ཊེ་ཤན་ཟེར་ང་ཚོ་མོ་ཊ་50་ལྷག་ཙམ་ཡོད་རེད། དེ་ཡ་ཁོ་རང་ལྟ་གི་རེད། དེ་མཉམ་དུ་རོགས་པ་བྱེད་མཁན་དེ་ང་ཚོ་གི་ད་སྤུན་ཀྱག་འགྲོ་མཁན་ཞིག་རེད། ཨུ་རྒྱན་ལས་མཁན་ཅིག་ཁོ་རང་གིས་ལྟ་གི་ཡོད་རེད། དེ་བཟོ་གྲྭ་དང་མོ་ཊ་དེ་ཚོ་ལྟ་ཡ་ལ་དེ་ཡང་ཅ་ལག་ཉོ་ཡ་དེ་ཚོ་ཆ་ཚང་ཁོས་རོགས་པ་བྱེད་ཀྱི་ཡོད་རེད། ཡང་དེ་མིན་ང་ལ་ཡང་ནང་མི་ལ་ཡང་ངའི་ཨ་ཅག་ཆུང་བ་ཅིག་ཡོད། ཁོ་རང་གི་ཁྱོ་ག་གྲོངས་ནས་ད་ལོ་20་ཙམ་ལ་ཕྱིན་ཚར་བ་རེད། ཕྱིན་དུས་སྒང་ལ་སྔོན་མ་བལ་ཡུལ་ལ་བསྡད་ཀྱི་ཡོད་རེད། དེ་ངས་ཚུར་སྐད་བཏང་ནས་ཁོ་རང་ལ་བུ་མོ་དྲུག་དང་བུ་གཉིས་བྱུང་བ་རེད། བུ་མོ་དྲུག་བྱུང་ན་བུ་གཉིས་བུ་གཅིག་གྲོངས་བ་རེད། དེའི་ནང་ནས་བུ་མོ་གསུམ་དང་ང་ཚོ་ཆང་ས་རྒྱག་ཚར་བ་རེད། ཁོ་རང་ཚོ་བུ་མོ་གཉིས་ཕྱི་རྒྱལ་འགྲོ་ཚར་རེད། བུ་མོ་གཅིག་དང་ཕྱི་རྒྱལ་འགྲོ་ཡ་རེད། ད་དུང་བུ་མོ་གསུམ་དང་ལྷག་ཡོད། ཁོང་ཚོ་སློབ་སྦྱོང་བྱེད་བཞིན་པ་རེད། ཁོ་རང་ཚོ་བུ་གཅིག་ཡོད་རེད། དེ་ཁ་སང་ང་ཚོ་ཆང་ས་རྒྱག་ཚར་བ་རེད། ཁོ་རང་གིས་ད་ཟ་ཁང་ཟིན་ནས་ལས་ཀ་བྱེད་ཀྱི་ཡོད་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། བསྟན་འཛིན་ལགས་ད་ད་ལྟའི་ཆ་ལ་ཡ་ཅིག་ལས་འཆར་ག་རེ་ག་རེ་འདྲ་ཞིག་གནང་བསྡད་ཡོད་ན། མ་འོངས་པ་ཡང་ག་རེ་བང་སྒྲིག་གནང་གི་ཡོད་ན། ད་ལྟ་ང་ཚོ་གི་བསྟན་འཛིན་ཧོ་སི་པི་ཊལ་དེ་ཡོད་པ་བྱས། དེ་མཉམ་དུ་ང་ཚོ་བསྟན་འཛིན་ཨའི་ཧོ་སི་པི་ཊལ་ཡོད་རེད། དེ་མཉམ་དུ་ང་ཚོ་བསྟན་འཛིན་ཨིན་ཌ་སི་ཊི་རིས་ཡོད་རེད། དེ་མཉམ་དུ་ང་ཚོ་བསྟན་འཛིན་ཊེན་སི་པོར་ཊེ་ཤན་ཟེར་མཁན་ཅིག་ཡོད་རེད། དེ་མཉམ་དུ་ང་ཚོ་ལྡི་ལི་ལ་ཟ་ཁང་ཆུང་ཆུང་ཅིག་ཡོད་རེད། ད་ལྟ་ང་ཚོ་ཞབས་ཕྱི་ག་རེ་བསྟེན་དགོས་ཟེར་ན་ང་ཚོ་གི་ནར་སིང་ཀོ་ལེཇ་བཟོ་ཡ་ང་ཚོ་ད་ལྟ་ཞབས་ཕྱི་བསྟེན་གྱི་ཡོད་རེད། ནར་སིང་ཀོ་ལེཇ་བཟོ་ཡ་ཞབས་ཕྱི་བསྟེན་གྱི་ཡོད་རེད། ང་ཚོ་ད་དེ་ནར་སིང་ཀོ་ལེཇ་ཆེད་དུ་ང་ཚོ་ད་ཁང་པ་བརྒྱབ་བཞིན་པ་རེད། ས་ཆ་ག་པ་ལ་དེ། ང་ཚོ་སྨན་ཁང་རྩ་ཁོ་རང་ལ་ཡོད་རེད་ང་ཚོ། ལགས་ལགས་སོ། ད་དེ་ནས་ཕལ་ཆེར་ད་ངེད་ཀྱི་དྲི་བ་མཐའ་མ་འདྲ་ཆགས་བསྡད་ཀྱི་འདུག་རེད་བ། ད་བསྟན་འཛིན་ལགས་ཀྱིས་ད་འདས་པའི་གི་ལོ་40་ནང་ལོགས་ལ་ཡ་ད་ཐོག་མར་ཕྱག་ལས་འགོ་བཙུགས་པའི་དེ་སྒོར་མོ་3་ནས་འགོ་བཙུགས་བྱས་ད་ད་ལྟའི་ཆ་ལ་ཡ་རྒྱ་གར་སྒོར་མོ་400000་ལྷག་ཙམ་དུ་ཚོང་སྐྱོན་གནང་གི་ཡོད་རེད་བ། ད་ཚོང་པ་གཞན་པ་ཚོ་ལ་ཡ་སོ་སོའི་གི་ཚོང་དེ་ཅིག་ལམ་ལྷོང་ལྡན་པ་ཅིག་ཡོང་ཡ་ཐོག་ལ་ཡ་བསྟན་འཛིན་ལགས་ཁྱེད་རང་གི་ངོས་ནས་མན་ངག་མ་གསུངས་ན་ཅིག་ག་རེ་འདྲ་ཅིག་གསུང་ཡ་ཡོད་ན། ང་ཚོའི་གི་དུས་ཚོད་འཕྲོ་བརླག་མ་བཏང་དཔེ་གལ་ཆེན་པོ་རེད་ཤག་ལས་ཀ་ཆེ་ཆུང་མ་བརྩིས་པའི་གང་གའི་གི་དུས་ཚོད་དེ་ལ་དངོས་གནས་རང་གི་གལ་ཆེན་ཅིག་བརྩིས་བྱས་ནས་ གང་ག་གི་ལས་ཀ་ཆེ་ཆུང་མ་བརྩིས་པ་བྱས་ལས་ཀ་དུས་ཚོད་འདི་ལ་ཡ་འཕྲོ་བརླག་མ་བཏང་བྱས་གང་གའི་ཆ་ཚང་ལས་ཀ་ཅིག་བྱས་བྱས། ཨ་ནི་ཚོང་ག་རེ་བརྒྱབ་པ་ན་ད་ག་རང་ལ་མུ་མཐུད་ནས་ཁོ་རང་ཚོས་ཕྱག་ལས་གནང་པ་ཡིན་ན་ཨ་ནི་ལས་དོན་དེ་འགྲུབ་ཀྱི་རེད་ཞུ་ཡ་ཡིན། ལགས་སོ། ད་དུས་ཚོད་རྐྱེན་པས་ནི་ང་ཚོའི་ལས་རིམ་ད་ག་མཚམས་བཞག་གི་ཡིན། བསྟན་འཛིན་ལགས་ནི་ད་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། རང་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་། རྣམ་པ་ཚོས་ནི་ང་ཚོའི་ལས་རིམ་གསན་གཟིགས་གནང་བ་ཐུགས་རྗེ་ཆེ། ང་ཚོ་ལས་རིམ་རྗེས་མ་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།